This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་4། ཕྱི་ལོ་2018ལོའི་ཟླ་བ་2པའི་ཚེས་19རེས་གཟའ་ཟླ་བའི་གཏམ་གླེང་གི་ལེ་ཚན་འདི་བརྒྱུད་བསྒྲགས་ཞུ་རྒྱུ་ཡིན། ཐེངས་འདིའི་གཏམ་གླེང་གི་ལེ་ཚན་ནང་། ཐའེ་ཝན་རྒྱལ་ས་ཐའེ་པེ་ལ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཐེངས་26དེ་གཉེར་ཡོད་པ་དང་། ད་ཐེངས་ཀྱི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདིའི་ཐོག་ཐའེ་ཝན་གངས་ལྗོངས་དཔེ་སྐྲུན་ཁང་ཡང་མཉམ་ཞུགས་གནང་སྟེ། བོད་དང་འབྲེལ་ཡོད་ཀྱི་དེབ་གསར་པ་གཉིས་དབུ་འབྱེད་དང་། སྤྱི་ཚོགས་དྲ་སྦྲེལ་བརྒྱུད་བོད་སྐོར་དེབ་དང་། བོད་དོན་སྐོར་ཐད་གཏོང་ཞུ་ཐུབ་པ་བྱུང་ཡོད་པས། དཔེ་དེབ་འགྲེམས་སྟོན་འདིའི་སྐོར་ལ་བཀའ་མོལ་ཞུས་པ་ཞིག་གསན་རོགས་གནང་། ཐོག་མར་ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། ལྷ་ལྡན་གཙུག་ལག་ཁང་དུ་མེ་ཡི་འཇིགས་པ་བྱུང་བའི་རྗེས་ཀྱི་གནས་ཚུལ་ཞིག་ཞུ་རྒྱུར། ལྷ་ལྡན་གཙུག་ལག་ཁང་དུ་མེ་ཡི་འཇིགས་པ་བྱུང་བའི་ཉིན་གཉིས་པར། དད་ལྡན་མང་ཚོགས་ཚོ་སྔ་རྒྱུན་མཆོད་མཇལ་དུ་བཏང་ཡོད་ན་ཡང་། ཇོ་བོ་རིན་པོ་ཆེའི་སྐུ་རྒྱབ་ལ་ཡོལ་བ་གསར་པ་ཞིག་དང་ཐོག་བརྩེགས་གཉིས་པར་མཆོད་མཇལ་ལ་བཏང་མེད་པ་རེད་འདུག་དེ་ཡང་བོད་ཚེས་2དང་ཕྱི་ཚེས་17ཉིན་གྱི་དགོང་དྲོ་ཆུ་ཚོད་6དང་སྐར་མ་40ཙམ་ལ། གཙུག་ལག་ཁང་དུ་མེ་ཡི་འཇིགས་པ་བྱུང་ཡོད་ཅིང་། རྒྱ་ནག་གཞུང་ཕྱོགས་ཀྱི་བརྒྱུད་ལམ་ནས་བརྗོད་པར་གཞིགས་ན། གཙུག་ལག་ཁང་གི་ཆ་ཤས་ཤིག་ལ་མེ་སྐྱོན་བྱུང་བ་དང་། མི་ལ་གནོད་འཚེ་བྱུང་མེད་པ་བརྗོད་པ་ལས། ཞིབ་ཕྲའི་གནས་ཚུལ་གང་ཡང་སྤེལ་མེད་པ་མ་ཟད། ཝེ་ཝེའི་དྲ་ཚིགས་སོགས་ནང་བཀོད་པའི་གཙུག་ལག་ཁང་གི་མེ་སྐྱོན་གནས་ཚུལ་ཁག་བཀག་སྟེ་མེད་པ་བཟོས་ཡོད་པ་རེད་འདུག་གཙུག་ལག་ཁང་དུ་མེ་ཡི་འཇིགས་པ་བྱུང་བའི་ཉིན་གཉིས་པར་སྔར་རྒྱུན་བཞིན་དད་ལྡན་མང་ཚོགས་ཚོ་མཆོད་མཇལ་དུ་བཏང་ཡོད་རུང་། ཇོ་བོ་རིན་པོ་ཆེའི་སྐུ་རྒྱབ་ཏུ་དུས་རྒྱུན་མེད་པའི་ཡོལ་བ་སེར་པོ་ཞིག་ཡོད་པ་དང་། ཐོག་བརྩེགས་གཉིས་པའི་མཆོད་ཁང་ལ་མཆོད་མཇལ་བཀག་ཡོད་པ་མ་ཟད། གཙུག་ལག་ཁང་ནང་གི་སྐོར་ལམ་ལ་ཡང་བཀག་ཡོད་པ་མཆོད་མཇལ་དུ་སྐྱོད་མཁན་དད་ལྡན་པའི་འདྲ་པར་དང་སྤྱི་ཚོགས་དྲ་ཚིགས་ཐོག་བཞག་ཡོད་འདུག་གཞུང་འབྲེལ་བརྒྱུད་ལམ་ནས་གནས་ཚུལ་སྤེལ་བར། བོད་ཚེས་3ཉིན་དད་ལྡན་མང་ཚོགས་ཚོ་གཙུག་ལག་ཁང་དུ་མཆོད་མཇལ་དུ་བསྐྱོད་པའི་གནས་ཚུལ་དང་འདྲ་པར་བཀོད་པ་ལས། མེ་སྐྱོན་གྱི་འབྱུང་རྐྱེན་དང་འབྲེལ་ཡོད་ཞིབ་ཕྲའི་གནས་ཚུལ་གང་ཡང་སྤེལ་མེད་པ་རེད། སྤྱི་ཚོགས་དྲ་ཚིགས་ཀྱི་ཐོག་དད་ལྡན་མང་ཚོགས་ཀྱི་བསམ་ཚུལ་བཞག་པའི་ནང་། དུས་རྒྱུན་གཙུག་ལག་ཁང་དུ་མེ་གསོད་རུ་ཁག་གི་མིང་ཐོག་ནས་དམག་མི་མང་པོ་བཞག་ཡོད་པ་དེ་ཚོས་ལས་འགན་འཁུར་མེད་པར་སྐྱོན་བརྗོད་བྱེད་མཁན་ཡང་འདུག་ལ། དྲག་ཆས་ཉེན་རྟོག་དམག་མི་དེ་ཚོ་མེ་གསོད་རུ་ཁག་གི་མིང་བཏགས་ཏེ་དྲག་གནོན་བྱེད་མཁན་ལ་བཞག་པ་ཡིན་སྐོར་བརྗོད་འདུག་ད་ཐེངས་བོད་མིའི་བླ་སྲོག་དང་འབྲེལ་བའི་ལྷ་ལྡན་གཙུག་ལག་ཁང་དུ་མེ་ཡི་འཇིགས་པ་བྱུང་བའི་རྗེས། ཆོལ་གསུམ་བོད་མི་ཚོས་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་པ་དང་། གཞུང་ཕྱོགས་ཀྱི་གནས་ཚུལ་ཁ་གསལ་མེད་པར་བརྟེན། ལོ་རྒྱུས་ལྡན་པའི་གནའ་བོའི་ལྷ་ཁང་འདིར་རྩ་ཆེའི་སྐུ་གསུང་ཐུགས་རྟེན་ཡོད་པའི་ཐོག་འཛུགས་སྐྲུན་འདི་ཡང་ལོ་རྒྱུས་ཀྱི་རིན་ཐང་ཡོད་པ་ཞིག་ཡིན་དུས། གཞུང་ཕྱོགས་ཀྱི་སྲུང་སྐྱོབ་དང་བོད་མིར་འགྲེལ་བཤད་ཁ་གསལ་དགོས་པ་བརྗོད་མཁན་ཡོད་པ་རེད་འདུག་ཁ་ས་བོད་ཀྱི་ལོ་གསར་ཚེས་2ཕྱི་དྲོ་ལྷ་ས་གཙུག་ལག་ཁང་ལ་མེ་སྐྱོན་ཤོར་བའི་གནས་ཚུལ་དང་འབྲེལ་བའི་སྐོར་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཆོས་རིག་བཀའ་བློན་མཆོག་གིས་གསལ་བཤད་འབྲེལ་བའི་གསུང་གླེང་གནང་ཡག་ལ། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་སུ་དེ་རིང་གནས་ཚུལ་བཀོད་པར་གཞིགས་ན། ཉེ་ལམ་གསར་ལམ་ཁག་ནང་གནས་ཚུལ་སྤེལ་བ་ལྟར་ན། ལྷ་སའི་ཇོ་ཁང་ལ་མེ་སྐྱོན་ཤོར་བ་དང་མེ་སྐྱོན་ཚབས་ཆེ་བྱུང་བའི་པར་དང་བརྙན་འཕྲིན་སོགས་ཀྱང་དྲ་ལམ་ཐོག་ཏུ་དྲིལ་བསྒྲགས་འགྲོ་བཞིན་པར་བརྟེན། བོད་མི་གཙོས་པའི་བོད་ཀྱི་ཆོས་དང་རིག་གཞུང་ལ་དད་གུས་ཡོད་མཁན་རྣམས་ཀྱི་སེམས་ནང་དངངས་སྐྲག་དང་ཞེད་སྣང་ཧ་ཅང་འབྱུང་གཞིར་གྱུར། འོན་ཀྱང་དོན་དངོས་ནི་དེ་ལྟར་མིན་ཞིང་། ཇོ་ཁང་ལ་མེ་སྐྱོན་རྩ་བ་ནས་ཕོག་མེད་པར་སྔར་བཞིན་གཞིས་ཆགས་སུ་གནས་ཡོད་པ་དང་། མེ་སྐྱོན་ཕོག་ཡུལ་འདི་ནི་ཇོ་ཁང་ཉེ་འགྲམ་ལྷ་མོའི་མགོན་ཁང་ཡིན་པ་ད་ཆ་ར་སྤྲོད་གསལ་པོ་བྱུང་བར་བརྟེན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ཆོས་རིག་བཀའ་བློན་མཆོག་བཅས་ནས་བོད་མི་མང་ཚོགས་རྣམས་ལ་གསལ་བཤད་གནང་འདུག་འདི་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཇོ་ཁང་ལ་མེ་སྐྱོན་ཕོག་མེད་པའི་གནས་ཚུལ་གསལ་པོ་ར་སྤྲོད་བྱུང་བར་བརྟེན། བསམ་བློ་ཕྲན་བུ་ལྷོད་བབས་ལ་བྱུང་། མེ་སྐྱོན་ཤོར་བ་དེའི་རྒྱུ་རྐྱེན་ངོ་མ་ཇི་ཡིན་རིམ་བཞིན་གསལ་པོ་ཆགས་རྒྱུ་རེད་ཅེས་གསུངས་པ་དང་། ཆོས་རིག་བཀའ་བློན་མཆོག་གིས་ཀྱང་ད་ལྟའི་དུས་སྐབས་འདིར་མེ་སྐྱོན་ཤོར་བའི་རྒྱུ་རྐྱེན་ངོ་མ་ཇི་ཡིན་གནས་ཚུལ་གསལ་པོ་ཆགས་མེད། དེར་བརྟེན་ངས་དེའི་སྐོར་ཁ་ཚོན་བཅད་ནས་ཞིབ་ཕྲ་ཞུ་ཡག་དཀའ་ཞིང་། ལྷ་སའི་ཇོ་ཁང་ལྟ་བུ་བོད་ནང་ཧ་ཅང་རྩ་ཆེར་འཛིན་པའི་བཞིན་པའི་ལྷ་ཁང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ཀྱང་རིག་གནས་ཤུལ་བཞག་ཏུ་ངོས་འཛིན་གནང་ཟིན་པའི་སྲོལ་རྒྱུན་བོད་མིའི་ཁྱད་ནོར་འདི་ལྟ་བུར་མེ་སྐྱོན་ཤོར་བའི་གཏམ་ཐོས་སྐབས་རང་བཞིན་གྱིས་སེམས་ནང་དངངས་སྐྲག་དང་ཛ་དྲག་གི་སེམས་ཚོར་དྲག་པོ་ཡོང་རྒྱུ་ཡིན་པ་ཆོས་ཉིད་རེད་ཅེས་གསུངས་འདུག་མ་ལ་ཤི་ཡ་ཡུལ་དུ་སྐྱབས་བཅོལ་དུ་ཡོད་པའི་ཡུ་གུར་མི་ཕྱིར་འབུད་གཏོང་ངེས་སྲུང་སྐྱོབ་དགོས་པ་ཨ་རིའི་གཞུང་གིས་འབོད་སྐུལ་བྱས་ཡོད་འདུག་ མ་ལེ་ཤི་ཡའི་ཡུལ་དུ་སྐྱབས་བཅོལ་དུ་སླེབས་པའི་ཤིན་ཅང་ཡུ་གུར་མི་11་རྣམས་མ་ལེ་ཤི་ཡའི་གཞུང་གིས་ཕྱིར་རྒྱ་ནག་ཏུ་ཕྱིར་འབུད་གཏོང་ཉེན་ལ། མ་ལེ་ཤི་ཡའི་གཞུང་ནས་མི་དེ་དག་ལ་གནས་སྐབས་སྲུང་སྐྱོབ་བྱེད་དགོས་པ་དང་། གལ་སྲིད་མི་འདི་དག་ཕྱིར་རྒྱ་ནག་ལ་བཙན་ཤེད་ཀྱིས་ཕྱིར་འབུད་བཏང་བ་ཡིན་ན། ཁོ་ཚོར་སྡུག་སྦྱོང་མནར་གཅོད་དྲག་པོ་ཕོག་སྲིད་པའི་སྐོར་ཨ་རིའི་ཕྱི་སྲིད་ལྷན་ཁང་གི་ཨེ་ཤེ་ཡ་ཤར་མའི་ལས་ཁང་གི་མགྲིན་ཚབ་པ་མཱེ་ཁར་ཁ་ཝེ་ཡིས་ཉེ་ཆར་རྣམ་པ་བསྟན་ཡོད་འདུག་ཨ་རིའི་གཞུང་གི་ངོས་ནས་མ་ལེ་ཤི་ཡའི་གཞུང་ལ་འབོད་སྐུལ་བྱེད་རྒྱུར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡུལ་བྱོལ་བའི་སྡེ་ཚན་དང་འབྲེལ་གཏུག་གིས་ཡུ་གུར་མི་11་རྣམས་དང་ཐུག་འཕྲད་བྱས་ཏེ། ཁོང་ཚོར་ཡུལ་གྱར་བའི་མིང་ཐོབ་སྤྲད་དེ། རྒྱལ་ཁབ་གསུམ་པ་ཞིག་གི་ནང་བཀོད་སྒྲིག་ཡོང་བའི་དུས་ཚོད་བཟུང་གི་ཡོད་པའི་རྣམ་པ་བསྟན་ཡོད་པ་རེད་འདུག་འཛམ་གླིང་ཡུ་གུར་ཚོགས་ཆེན་གྱི་མགྲིན་ཚབ་པ་ལྡི་ལི་ཤར་གྱིས། རྒྱ་ནག་གཞུང་གིས་དཔལ་འབྱོར་གྱི་སྟོབས་ཤུགས་ལ་བརྟེན་ནས་མ་ལེ་ཤི་ཡ་ལ་གནོན་ཤུགས་སྤྲོད་བཞིན་ཡོད་པ། ཡུ་གུར་བ་དེ་ཚོའི་གནས་སྟངས་མི་ལེགས་པའི་ཤུགས་རྐྱེན་ཡོང་སྲིད་པའི་སེམས་ཁྲལ་བྱེད་ཀྱི་ཡོད་པའི་རྣམ་པ་བསྟན་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་པས་ཉེ་ཆར་གསལ་སྟོན་བྱས་དོན་གྱི་ནང་། གོང་གསལ་ཡུ་གུར་མི་11་ནི་ཕྱི་ལོ་2014་ལོར་ཐའི་ལེན་ལ་དོ་དམ་བཀག་ཉར་ཡོད་པའི་ཡུ་གུར་བ་མི་20འི་ནང་གི་ཆ་ཤས་ཤིག་ཡིན་ཞིང་། ན་ནིང་ཟླ་བ་11་པའི་ནང་ཐའི་ལེན་གྱི་བཀག་ཉར་ཁང་ནས་མ་ལེ་ཤི་ཡར་བྲོས་བྱོལ་དུ་ཕྱིན་པ་ཞིག་ཡིན་པ་རེད། 2015་ལོའི་ཟླ་བ་6་པའི་ནང་ཡུ་གུར་བ་མི་200་ཐའི་ལེན་བཅས་ལ་བྲོས་བྱོལ་དུ་སླེབས་པའི་ཁོངས་ནས་མི་100་ཐམ་པ་རྒྱ་ནག་གཞུང་ལ་རྩིས་སྤྲོད་བྱས་པར། སྐབས་དེའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཐའི་ལེན་གྱི་གཞུང་ལ་ཁ་རྡུང་དྲག་པོ་བཏང་ཡོད་པ་རེད། རྒྱ་ནག་ཧྲན་ཏུང་ཞིང་ཆེན་སྤྱི་ཁྱབ་ཟུར་པ་ལི་ཞང་ཆི་ལ་ཉེས་ཁྲིམས་ཞིབ་བཤེར་ཕོག་འདུག་འཛམ་གླིང་སྦྲག་སྐད་གསར་ལས་ཁང་གི་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་ཧྲན་ཏུང་ཞིང་ཆེན་ཞིང་ཆེན་སྤྱི་ཁྱབ་ཟུར་པ་ལི་ཞང་ཆི་ཡིས་སྒྲིག་ཁྲིམས་ལས་ཚབས་ཆེ་འགལ་བའི་གནད་དོན་གྱི་ཞིབ་བཤེར་ཕོག་བཞིན་པ། རྒྱ་ནག་དམར་ཤོག་ཚོགས་པའི་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་དྲ་གནས་ཐོག་བཀོད་སྤེལ་བྱས་ཡོད་འདུག་གསན་མཁན་རྣམ་པ་ཚོ། ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་འཇམ་དཔལ་ཕུན་ཚོགས་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་ལེ་ཚན་འདི་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་འདིའི་ནང་གནད་དོན་འདྲ་མིན་ཐོག་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་འདིའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org འདིའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་9་པ་ནས་10་པ་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ད་རེས་སྤྱི་ཟླ་2་པའི་ཚེས་6་གི་ཉིན་མོ་ནས་ཐའེ་ཝན་གྱི་རྒྱལ་ས་ཐའེ་པེའི་ནང་ལོགས་ལ་ཐའེ་པེའི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཐེངས་26་འདི་དགོང་ཚོགས་གནང་ཡོད་རེད། བྱས་ཙང་ད་རེས་ཀྱི་ནི་ཐའེ་པེ་གི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདིའི་ཐོག་ལ་ཐའེ་ཝན་ནང་ལོགས་ལ་ཡོད་པའི་གངས་ལྗོངས་དཔེ་སྐྲུན་ཁང་ནས་མཉམ་ཞུགས་གནང་ཡོད་རེད་ལ། དམིགས་བསལ་ནི་ཐའེ་ཝན་གྱི་ད་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདི་ད་ཚོགས་གནང་པའི་སྐབས་དེ་ཡིན་པ་ཡིན་ན། ཡང་ང་རང་ཚོ་བོད་དང་འབྲེལ་བ་ཆགས་པའི་ནི་ཕྱག་དེབ་གཉིས་དབུ་འབྱེད་གནང་བཞག་བྱས་ཙང་ང་ཚོའི་ལེ་ཚན་ནང་ལོགས་ལ་ཨ་ནི་འབྲེལ་ཡོད་ཀྱི་གནས་ཚུལ་འདི་གའི་ངོ་སྤྲོད་ཞུ་གི་ཡིན་ལ། ཨ་ནི་ད་ལྟ་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་དོན་གཅོད་དེ་རིང་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། གསན་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ལགས། ད་ད་རེས་ནི་ཐའེ་ཝན་ནང་ལོགས་ལ་ད་ཐའེ་པེ་གི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཐེངས་26་འདི་སྐོང་ཚོགས་གནང་ཡོད་རེད་ལ། དེའི་སྔོན་གྱི་ནི་དཔེ་དེབ་འགྲེམས་སྟོན་ནང་ལོགས་ལ་བོད་ཀྱི་ད་ཕྱག་དེབ་མང་པོ་ཅིག་མཉམ་ཞུགས་གནང་ཡོད་རེད། འདི་གའི་ཚང་མ་ཡང་གངས་ལྗོངས་དཔེ་སྐྲུན་ཁང་ནས་ནི་མཉམ་ཞུགས་གནང་བ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་ད་རེས་ཀྱི་དཔེ་དེབ་འགྲེམས་སྟོན་འདི་གའི་གི་ཐོག་ལ་བོད་དང་འབྲེལ་བ་ཆགས་པའི་ཕྱག་དེབ་གཉིས་ཅིག་དབུ་འབྱེད་གནང་བཞག་བྱས་ཙང་ད་ལྟ་ང་ཚོ་ཡང་སྐུ་ངོ་དོན་གཅོད་ནས་ནི་ཕྱག་དེབ་འདི་གཉིས་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་ཕྱག་དེབ་གཅིག་འདི་ང་རང་ཚོ་བོད་ཀྱི་ཁོར་ཡུག་དང་ནི་འབྲེལ་བ་ཅིག་གི་ཆགས་ཀྱི། ད་ད་ལྟ་ཕྱག་དེབ་འདི་ཡིན་པ་ཡིན་ན་ཨེ་ཤེ་ཡའི་ཆུ་མཛོད་ནི་བོད་མཐོ་སྒང་གི་ཁོར་ཡུག་འཇིག་ཉེན་ཞེས་བྱས་འདུག་སེ་ཡིན་ཟེར། ཕྱག་དེབ་འདི་ནི་དབུ་འབྱེད་གནང་པའི་སྐབས་ལ་སྐུ་ངོ་དོན་གཅོད་དང་ད་ག་ནང་བཞིན་ཐའེ་ཝན་ནང་ཡོད་པའི་ཏུང་ཝུ་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཧོང་མོ་ཁོ་རང་ལྷན་དུ་འདུག་སེ་དབུ་འབྱེད་ཅིག་གནང་འདུག་ད་ལྟ་སྐུ་ངོ་དོན་གཅོད་ནས་ནི་བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཕྱག་དེབ་འདི་ངོ་སྤྲོད་ཞིག་གནང་རོགས་གནང་། ཕྱག་དེབ་འདི་ང་ཚོའི་འགོ་བརྗོད་འདི་གའི་མཐོང་དུས་ད་དམིགས་བསལ་ད་རེས་འགྲེམས་སྟོན་འདིའི་ནང་ལོགས་ལ་ཕེབས་མཁན་མི་སྣ་མང་པོས་དོ་སྣང་ཅིག་ཡོད་ཀྱི་རེད་བསམ་པས། དེ་སྐོར་ལ་དོ་སྣང་ཡག་པོ་བྱེད་ཀྱི་འདུག་ག་རེ་རེད་ཟེར་ན་སྤྱིར་བཏང་ཐའེ་ཝན་རྒྱལ་སྤྱི་ཚང་མ་དེ་འདྲ་རེད་དེ། ཁོར་ཡུག་ཐོག་ལ་ཧ་ལས་པ་དམིགས་བསལ་གྱི་དོ་སྣང་ཡོད་ཀྱི་ཡོད་པ་དང་། དེ་ཁོར་ཡུག་ཐོག་ལ་བཤད་ན་བོད་མཐོ་སྒང་དེ་དམིགས་བསལ་གྱི་ དེ་ཨེ་ཤི་ཡ་ནང་ལ་རྒྱ་དཀར་ནག་དང་དེ་ནི་ལྷོ་ཤར་ཨེ་ཤི་ཡ་དེ་ཚོ་ཚང་མ་ནང་ལ་འབྲེལ་བ་ཡོད་པ་ཡིན་ཙང་། སྤྱིར་བཏང་དཔྱད་རྩོམ་དང་དེ་འདྲ་མང་པོ་ཞིག་འདུག་དེ་ནི་ད་རེས་ང་ཚོ་དེ་དེབ་དེ་ཐོན་དུས་ཡང་ང་ཚོ་དེ་ཝང་ཝེ་ལོ་ཟེར་ཡ་ཁོ་རང་གི་དེབ་དེ་གཙོ་ཆེ་ཁོ་རང་གི་དེ་དཔྱད་རྩོམ་དེ་ཚོ་ཕྱོགས་སྒྲིག་བྱས་བསྡད་པ་ཞིག་རེད། ཝང་ཝེ་ལོ་དེ་རྒྱ་ནག་ནང་གི་ག་རེ་ཟེར་རོགས་ཀྱི་ཁོར་ཡུག་དང་དེ་ཚོ་ཐོག་ལ་ཞིབ་འཇུག་བྱེད་བསྡད་མཁན་གྱི་མཁས་པ་དེ་འདྲ་རེད་ཤག་ཅིག་སྤྱིར་བཏང་ཅིག་བསམ་ཚུལ་བྲིས་དེ་འདྲ་ཙམ་གྱི་མིན་པ་ཁོ་དངོས་གནས་དྲང་གནས་ཞིབ་འཇུག་བྱས་ནས་དེ་འདྲ་གི་མཁས་པ་ཞིག་རེད་ཤག་ལོ། ད་དུང་ཁོང་དོན་གཅོད་གསུང་ཡག་གི་ཕྱག་དེབ་འདིའི་རྩོམ་པ་པོ་འདི་རྒྱ་ནག་ནང་ཡོད་མཁན་གྱི་ཡང་ཁོར་ཡུག་ཐོག་ལ་ཉམས་ཞིབ་གནང་མཁན་གྱི་མི་སྣ་ཅིག་ཆགས་ཀྱི་ཡོད་རེད། རེད་རེད་རེད། ཁོ་རྒྱ་ནག་ནས་རེད། རྒྱ་ནག་ནས་མཁས་པ་ཞིག་ད་ལྟ་ན་ཡིན་ན་འཇར་མ་ནི་གི་སློབ་གྲྭ་ཞིག་ནང་ལ་དགེ་རྒན་བྱས་བསྡད་འདུག་ཁོ་རང་སྤྱིར་བཏང་དེ་སྔོན་འདྲ་ཡིན་ན་ཡང་ཁོར་ཡུག་ཐོག་ལ་དེབ་ཁ་ཤས་ཤིག་ཐོན་ཤག་དེབ་ཁ་ཤས་ཤིག་ཐོན་ཁོ་ཁོར་ཡུག་རང་ལ་ཞིབ་འཇུག་བྱེད་མཁན་ཡིན་པ་ཡིན་ཙང་ཁོ་རང་གི་དེ་ཅི་སྟེ་བོད་ཀྱི་མཐོ་སྒང་གི་གནས་སྟངས་ཐོག་ལ་ཞིབ་འཇུག་ཞེ་པོ་ཅིག་བྱས་ནས་དཔྱད་རྩོམ་མང་པོ་ཞིག་བྲིས། དེ་ཚོ་ང་ཚོ་དེ་ནི་དེ་མིན་གྱི་དུས་འགྱུར་བྱས་ཏེ་དེ་ཚོ་ཐོག་ལ་ཕྱོགས་སྒྲིག་བྱས་ནས་ང་ཚོ་ད་རེས་དེབ་ཐོན་ཐུབ་པ་རེད། དེབ་དེ་ཐོན་ཡག་དེ་ཐོག་ལ་ད་གོང་ས་མཆོག་གིས་སྐུ་མདུན་གྱིས་གླེང་བརྗོད་གནང་ཡོད་རེད། དེ་ནང་བཞིན་གྱི་ཁོ་རང་དགའ་བོ་བྱེད་ཀྱི་འདུག་ལ། ལྷག་པར་དུ་གཙོ་ཆེ་ཤོས་ག་རེ་ཟེར་ན་དོ་སྣང་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ཁོ་རང་གིས་ང་ཚོ་དེབ་ཐོན་པ་དང་ཁོ་རང་གི་ཡང་གཞན་པ་ས་ཆ་ཐོག་ལ་གསར་ལམ་གཞན་པ་ཐོག་ལ་དེ་ནི་དེ་འདྲ་དེབ་ཅིག་ཐོན་དགོས་ཟེར་ཡ་དང་དེ་ནང་དོན་དེ་ཚོ་ངོ་སྤྲོད་བྱེད་དུ་དེ་དྲ་རྒྱ་སྤྱི་ཚོགས་ཀྱི་དྲ་ལམ་ནང་ལ་ཀློག་མཁན་མང་པོ་ཞེ་པོ་བྱུང་སོང་། ད་རེས་ཀྱི་སྤྱིར་བཏང་དེ་ཁོར་ཡུག་དེ་སྐོར་ལ་ཐའེ་ཝན་ནང་དམིགས་བསལ་དོ་སྣང་ཞེ་པོ་ཅིག་འདུག་ལྷག་པར་དུ་བོད་ཀྱི་མཐོ་སྒང་དང་དེ་ཚོ་ཐོག་ལ་དམིགས་བསལ་དོ་སྣང་ཡོད་པ་མ་ཚད་དེ་ད་ལྟ་དེ་སྤྱིར་བཏང་ཁ་ཤས་ཀྱིས་སྤྱིར་བཏང་ང་ཚོ་ཤེས་བསྡད་པ་ནང་བཞིན་གྱི་ཁོར་ཡུག་དེ་ཚོ་ཐོག་ལ་དོ་སྣང་ཞེ་པོ་ཡོད་བསྡད་པ་བྱས་འོན་ཀྱང་ཆེད་ལས་དེ་འདྲ་གི་ཤེས་བྱ་དང་ཉམས་མྱོང་དང་དེ་འདྲའི་སྐོར་ལ་མེད་པ་ཡིན་ཙང་ཁོ་སྤྱིར་བཏང་འདྲ་ཅིག་བཤད་བསྡད་ཡ་དེ་འདྲ་འདྲ་བོ་ཅིག་མང་པོ་ཆགས་བསྡད་ཡོད་རེད། འོན་ཀྱང་ད་ག་དེ་ཁོ་རང་མཁས་པ་ཡིན་པ་དང་གཙོ་ཆེ་ཤོས་རྒྱ་ནག་གཞུང་གི་ཡིག་ཆ་དང་འདི་ཚོ་ལུང་འདྲེན་བྱེད་ཡ་དང་དེ་ནི་ཁོ་རང་དེ་ནང་ལ་མཉམ་ཞུགས་བྱེད་མྱོང་བ་ཡིན་ཙང་ཁོ་དཔེ་ཐད་ཀར་ཉམས་མྱོང་ཡོད་བསྡད་པ་དེ་ཚོ་ཐོག་ནས་ཡིན་པ་ཡིན་ཙང་ད་ལྟ་དེ་ཁོར་ཡུག་དེ་སྐོར་ལ་དམིགས་བསལ་གྱི་དོ་སྣང་བྱེད་མཁན་དང་དེ་ནི་ཟེར་ནས་དེ་གསར་འགོད་པ་ཡིན་ན་བཅར་འདྲི་བྱས་དེ་ཚོ་བྱས་ནས་དོ་སྣང་དམིགས་བསལ་ཡག་པོ་ཡོང་བསྡད་ཀྱི་འདུག་ལགས། ལོང་། ད་རེས་ཡང་ཐའེ་པེ་གི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདིའི་ཐོག་ལ་བོད་ཀྱི་ཁོར་ཡུག་དང་འབྲེལ་བའི་ད་ཨེ་ཤེ་ཡའི་ཆུ་མཛོད་ཞུ་ཡག་གི་ཕྱག་དེབ་འདི་དབུ་འབྱེད་ཅིག་གནང་ཡོད་རེད། བྱས་ཙང་དབུ་འབྱེད་གནང་པའི་སྐབས་ལ་རྩོམ་པ་པོ་དངོས་སུ་ཕ་གིར་ཕེབས་རྗེས་ཡང་ངོ་སྤྲོད་གནང་ཡ་ད་དེ་འདྲས་གནང་ཡོད་ན། རྩོམ་པ་པོ་ཕེབས་ཐུབ་མ་སོང་། རྩོམ་པ་པོ་ཕེབས་མ་ཐུབ་ག་རེ་རེད་ཟེར་ན་ཁོ་རང་འདི་མཐོ་རིམ་སློབ་གྲྭ་གི་དགེ་རྒན་ཡིན་པ་ཡིན་ཙང་གུང་སེང་དེ་ཁག་པོ་འདུག་དེ་མིན་ཁོ་རང་ཡོང་གི་ཡིན་ཟེར་ནས་སྔོན་མ་ནས་ག་རེ་རེད་ཟེར་ནས་ང་ཚོ་རྒྱལ་སྤྱི་གི་དེ་དཔེ་དེབ་ཀྱི་འགྲེམས་ཚོང་བྱེད་ཡ་དེ་འདྲ་གི་ཧ་ལས་པ་གཞི་རྒྱ་ཆེན་པོ་ནང་ལ་ང་ཚོ་གི་ཁོ་རང་དེབ་དེ་དབུ་འབྱེད་བྱེད་ཐུབ་པ་ཡིན་ན་ཁོ་རང་དཔེ་དགའ་བོ་བྱེད་བསྡད་ཀྱི་འདུག་གངས་ཅན་པར་སྐྲུན་ཁང་བྱེད་འདུག་དེ་བཞིན་ཁོ་རང་ཡོང་འདོད་འདུག་འོན་ཀྱང་ཡོང་མ་ཐུབ་པ་དེ་འདྲ་ཆགས་སོང་གནས་སྟངས། ལོང་། ད་ལྟ་སྐུ་ངོ་དོན་གཅོད་ནས་ང་ཚོ་ངོ་སྤྲོད་གནང་དུས་ཕྱག་དེབ་འདི་ཡིན་པ་ཡིན་ན་བོད་ནང་གི་ད་དངོས་ཡོད་ཀྱི་ཁོར་ཡུག་གི་གནས་སྟངས་དང་དེ་གའི་མང་པོ་ཅིག་ལ་ཉམས་ཞིབ་གནང་པའི་དཔྱད་རྩོམ་ཅིག་གི་ཆགས་ཀྱི་གསུང་གི། བྱས་ཙང་འདིའི་ནང་ལོགས་ལ་ད་བོད་ཀྱི་ཁོར་ཡུག་ཟེར་ཞུ་དུས་ག་ནས་ཡིན་པ་ཡིན་ན་ཅིག་གི་ཆུ་གཅིག་པོ་མ་རེད། ད་དེ་མིན་གྱི་ནི་མང་པོ་ཅིག་དང་འབྲེལ་བ་ཆགས་ཀྱི་ཡོད་དུས་རྩོམ་ཡིག་འདིའི་ནང་ལོགས་ལ་ད་བོད་ཀྱི་ཁོར་ཡུག་སྐོར་གླེང་པའི་སྐབས་ལ་ནང་དོན་གཙོ་བོ་དེ་ཡང་ག་འདྲ་ཅིག་གི་ཆགས་ཀྱི་ཡོད་ན། ཁོ་ཆེད་ལས་པ་ཅིག་རེད་ཤག་ཆེད་ལས་པ་ག་རེ་ཟེར་ཆུ་དང་ཁོར་ཡུག་ཆུ་དང་འབྲེལ་བ་ཡོད་པའི་ཁོར་ཡུག་ཐོག་ཆེད་ལས་པ་རེད་ཤག་དེ་ཡང་ཁོ་རང་གི་དེ་ནང་དཔྱད་རྩོམ་དེ་ཚོ་མང་ཆེ་ཆུ་དང་འབྲེལ་བ་ཡོད་པ་ཐོག་ནས་རེད་ཤག་ད་དེ་མེད་པ་དཔེར་ན་ཤིང་ནགས་དང་དེ་མེད་པ་ས་ཁམས་དང་དེ་ཚོ་གི་ཁོར་ཡུག་སྲུང་སྐྱོབ་ཐོག་ལ་བརྗོད་གཞི་ཐོག་ལ་ཏོག་ཙམ་ཏོག་ཙམ་འབྲེལ་བསྡད་འདུག་འོན་ཀྱང་གཙོ་ཆེ་ཤོས་ཁོ་རང་བརྗོད་གཞི་གཙོ་བོ་དེ་ཁོ་མཚན་ཉིད་མ་རབས་ཀྱི་ཚན་རིག་དང་སྤྱིར་བཏང་ཆེད་ལས་པ་གི་དེ་འདྲ་རྣམ་པ་ཐོག་ནས་ཆུ་འགྲོ་སྟངས་ཐོག་ནས་དམིགས་བསལ་བྱས་ཤག་དེ་ཡང་ང་ཚོ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ནས་འདས་པའི་ལོ་ཁ་ཤས་ནང་ལ་ཆུ་གི་སྒྲིག་འཛུགས་བོད་ནང་གི་ཆུ་གི་ཐོག་ལ་དེ་འདྲ་ཁོར་ཡུག་དེ་ཚོ་ཐོག་ལ་དོ་སྣང་ཞེ་པོ་བྱས་ཏེ་དེ་དང་དཔེར་དུ་ཁོ་ཚོ་ཚང་མ་སྤྱི་མཚུངས་འདྲ་ཞིག་ཆགས་བསྡད་འདུག་དེ་འདྲ་བྱས་དུས་ཁོར་ཡུག་སྲུང་སྐྱོབ་བྱེད་མཁན་མང་པོ་ཅིག་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་གཙོ་ཆེ་ཤོས་ཅིག་ཆུ་བོད་ཀྱི་དེ་གཙང་པོ་དང་ཆུ་དང་དེ་ཚོ་ཐོག་ལ་ཚད་མ་འཛིན་ས་དང་ལག་པ་བཅང་ས་དང་སྐད་ཆ་བཤད་ནས་གཞི་འཛིན་ས་ཡོད་པ་འདྲ་ཅིག་དེ་གང་འགྲོ་དེང་མེད་དོ་བསམ་ས་བྱུང་སོང་། འོན་ཀྱང་གཙོ་ཆེ་ཤོས་ཁོ་རང་ཆེད་ལས་པ་ཆུ་རང་རེད་ཤག་ཆུ་རང་གི་མཁས་པ་ཐོག་ཆེད་ལས་པ་རེད་ཤག་དེ་བཞིན་ཁོར་ཡུག་གཞན་པ་སྐོར་ལ་བཤད་འདུག་ཅི་སྟེ་རྩྭ་ཐང་དང་ཤིང་ནགས་དང་དེ་ཚོ་མང་པོ་ཐོག་ལ་བཤད་རྒྱུ་བཤད་འདུག་འོན་ཀྱང་གཙོ་ཆེ་ཤོས་དེ་ཆུ་གཙང་པོ་དང་ཆུ་བོ་དང་དེ་ཚོ་སྒང་ལ་བཤད་ཤག་ལོང་། ཤ་རོང་། ད་ལྟ་ང་རང་ཚོ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ལ་གླེང་པའི་སྐབས་ལ་ཡིན་པ་ཡིན་ན་ཏག་ཏག་ད་བོད་ཀྱི་ནི་ཆུ་འདི་གཙང་མ་ཅིག་ཉར་ཡ་ད་འདི་གནད་འགག་ཡིན་པ། བོད་ཀྱི་ཆུ་བོ་འདི་རྒྱུག་ཡུལ་འདི་ད་ཨེ་ཤེ་ཡའི་ལུང་པ་མང་པོ་ཅིག་ལ་རྒྱུག་འགྲོ་གི་ཡོད་པ་འདི་འདྲ་ཅིག་གསུང་གི་ཡོད་རེད། བྱས་ཙང་ཁོ་རང་གི་ཉམས་ཞིབ་གནང་པའི་བརྒྱུད་རིམ་ནང་ལོགས་ལ་བོད་ཀྱི་ཆུ་བོའི་ཐོག་ལ་ཅིག་གཏོར་བཤིག་ཕོག་པ་དང་ད་ཉེན་ཁ་འཕྲད་པ་འདི་འདྲའི་གི་ཐོག་ལ་ཡང་དམིགས་བསལ་ནན་བརྗོད་རེ་ག་འདྲས་གནང་ཡོད་ན། ཁོ་རང་ཞིབ་འཇུག་དེ་ཚོ་ཐོག་ལ་དཔེར་ན་ཅིག་ཆབ་རོམ་དེ་ཚོ་ག་འདྲ་ཞིག་ཞུ་འགྲོ་གི་ཡོད་པ། གཙང་པོ་དེ་ཚོ་དང་དེ་ཚོ་བརྒྱུད་ནས་གཙང་པོ་འབབ་ཡུལ་དང་དེ་ཚོ་ནང་ལ་དེ་ནས་བོད་ས་ཆ་ལ་སྔ་མོ་མེད་པར་བྱེ་ཐང་ག་འདྲ་ཆགས་བསྡད་ཡོད་པ། གཙང་པོ་དེ་ཚོ་ནང་ཆུ་དེ་ཚོ་དེ་མང་ཉུང་དེ་ག་འདྲ་དེ་འགྱུར་བ་འགྲོ་གི་ཡོད་པ། དེ་འགྲོ་བ་དེ་ཡང་རྒྱུ་རྐྱེན་ག་རེ་ཟེར་བྱུང་འདུག་རྒྱ་ནག་གཞུང་འཛུགས་སྐྲུན་ག་རེ་དང་འབྲེལ་བ་འདུག་རྒྱ་ནག་གཞུང་ག་རེ་བྱས་ནས་གཙང་པོ་དཔེར་ན་ནི་འབྲི་ཆུ་མདུན་ལ་ག་འདྲ་བྱས་ནས་བྱེ་ཐང་ཆགས་བསྡད་ཡོད་པ། ཡར་ཀླུང་གཙང་པོ་མདུན་ལ་ག་རེ་བྱས་ནས་ཆུ་ལོག་རྒྱུག་ཡོད་པ། ཡར་ཀླུང་གཙང་པོ་གནས་སྟངས་ག་འདྲ་ཆགས་བསྡད་ཡོད་པ། དཔེར་ན་ནི་ཅིག་ལྷོ་ཁ་དང་ཅིག་འབྲི་ཆུ་ཆུ་འགོ་དེ་ཚོ་ནང་ལོ་རྒྱུས་ཐོག་ལ་མ་ཚད་མེད་པ་གི་དེ་འདྲ་ཅིག་བྱེ་ཐང་མང་པོ་ཅིག་སླེབས་བསྡད་ཡོད་པ་དང་། རྩྭ་ས་དེ་ཚོ་མེད་པ། འཁྱགས་རོམ་དེ་ཚོ་ཞུ་བསྡད་པ་དེ་ཚོ་ཞུ་བསྡད་ཡོད་པ་དེ་དངོས་ཡོད་གནས་ཚུལ་དང་། དངོས་ཡོད་གནས་ཚུལ་དེ་ཁོ་ག་རེ་ཟེར་ན་ཅིག་ཚང་མ་ཡོད་མ་རེད། ཚན་རིག་དེ་ཐོག་ནས་དེ་ལུང་འདྲེན་དེ་ཚོ་བྱུང་བསྡད་ཡ་དེ་རྒྱུ་མཚན་ག་རེ་རེད་ཟེར། དེ་རྒྱུ་མཚན་དེ་ཚོ་དེ་རྒྱ་ནག་གཞུང་བྱེད་སྟངས་དེ་ཚོ་ཐོག་འབྲེལ་བ་མང་པོ་ཡོད་པ་དེ་ཚོ་ཐོག་ནས་ལུང་དྲངས་དེ་ཚོ་བྱས་ད་ག་རེ་བཤད་དགོས་རེད། ཅིག་ཆ་ཚང་དེ་ང་ཚོ་གི་ཁོར་ཡུག་དང་དེ་ཚོ་ལ་ཞེ་དྲག་རྒྱུས་མངའ་མེད་པ། ལྷག་པར་དུ་ཚན་རིག་དང་གྲངས་ཀ་དང་དེ་ཚོ་ལ་རྒྱུས་མངའ་ཞེ་དྲག་མེད་པ་ཡིན་ན། གྲངས་ཀ་དང་དེ་ཚོ་མང་པོ་ཞིག་དྲངས་བསྡད་པ་དེ་འདྲ་ཞིག་རེད་འདུག་འོན་ཀྱང་ཁོ་ཆེད་ལས་ཀྱི་ཐོག་ནས་བལྟས་པ་ཡིན་ན་དེ་ཧ་ལས་པ་ཚད་ལྡན་གྱི་ཐོག་ནས་ག་རེ་ཟེར་བ་ཅིག་ཁོར་ཡུག་ཐོག་ལ་དེ་ཅིག་ག་རེ་ཟེར་བ་ཉམས་ཞིབ་བྱས་བསྡད་པ་དེ་འདྲ་གྲུབ་འབྲས་འདྲ་ཞིག་རེད་འདུག་ དེ་སོང་དུས་ད་ཏན་ཏན་ཡང་ཆེད་ལས་ཀྱི་ཉམས་ཞིབ་གནང་མཁན་དང་མང་པོ་ཅིག་ལས་ད་བོད་ཀྱི་ནི་ཆུ་བོའི་ཐོག་ལ་ཉམས་ཞིབ་གནང་ཡ་ད་དེ་གས་ཀྱི་ད་དཔྱད་གཞི་ཡང་ཕྱག་དེབ་དམིགས་བསལ་ཅིག་གི་བྱེད་ཀྱི་ཡོད་རེད་བསམ་གི། ད་ཕྱག་དེབ་དེ་ཡིན་ནའི་རྒྱ་ཡིག་ཐོག་ནས་བྲིས་གནང་པ་དང་ནི་གངས་ལྗོངས་དཔེ་སྐྲུན་ཁང་ནས་ད་ཐའེ་ཝན་ནང་ལོགས་ལ་རྒྱ་ཡིག་ཐོག་ནས་པར་སྐྲུན་གནང་པ་ཅིག་བྱེད་ཀྱི་ཡོད་རེད་ལ། ད་ག་ནང་བཞིན་ད་རེས་ནི་ཐའེ་པེ་གི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདིའི་ཐོག་ལ་ཡང་ང་རང་ཚོ་ད་བོད་ནང་གི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་ཡང་བྲིས་གནང་པའི་ཕྱག་དེབ་ཅིག་གི་པར་སྐྲུན་གནང་ཡོད་རེད། དེ་ཡིན་ནའི་མནར་མེད་ཀྱི་འཁུན་སྒྲ་ཞུ་ཡག་གི་ཕྱག་དེབ་དེ་ད་ང་ཚོ་ལེ་ཚན་ནང་ལོགས་ལ་རྩོམ་པ་པོ་དང་དངོས་སུ་ཡང་འབྲེལ་བ་ཞུས་བྱས་ཕྱག་དེབ་དེ་ངོ་སྤྲོད་ཞུ་ཡག་བྱུང་ལ། སྐུ་ངོ་དོན་གཅོད་ཡིན་པ་ཡིན་ན་དུས་རྒྱུན་དུ་ནས་ཡང་བོད་དང་རྒྱ་ནག་གི་གནས་ཚུལ་ཐོག་ལ་ཉམས་ཞིབ་གཏིང་ཟབ་པོ་གནང་མཁན་ཅིག་ཆགས་གནང་གི་ཡོད་རེད། རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་གནང་པའི་ཕྱག་དེབ་དེ་སྐུ་ངོ་དོན་གཅོད་ཀྱིས་གཟིགས་དུས་ག་འདྲ་རེད་ཅིག་འདི་ནང་ལོགས་ལ་ནང་དོན་ཡིན་ནའི་ཕུན་སུམ་ཚོགས་པོ་ཅིག་ད་ཚང་མ་ཡང་ཅིག་བོད་ནང་གི་གནས་སྟངས་མངོན་པའི་གནས་ཚུལ་ཤ་སྟག་ཅིག་གི་ཆགས་བསྡད་ཡོད་རེད། བྱས་ཙང་སྐུ་ངོ་དོན་གཅོད་ཀྱིས་ཕྱག་དེབ་དེ་ཡང་ག་འདྲ་རེད་ཅིག་ངོས་འཛིན་གནང་གི་ཡོད་ན། ད་ང་ཚོ་ཚང་མས་ཤེས་བསྡད་ང་ཚོ་བོད་དོན་སྐོར་ལ་དཔྱད་རྩོམ་མང་པོ་ཞིག་བྲིས་བསྡད་ཡོད་རེད། འཛམ་གླིང་ཞིབ་འཇུག་བྱས་ཡོད་གསར་འགྱུར་ཁང་ཐོན་བསྡད་ཡོད་རེད། དེ་ནང་བཞིན་ང་ཚོ་བལྟས་པ་ནི་རྒྱ་ནག་གཞུང་གི་གནས་ཚུལ་མང་པོ་ཞིག་ཐོན་བསྡད་ཡོད་རེད། བོད་དོན་སྐོར་གསར་འགྱུར་དང་དེབ་དང་དེ་ཚོ་ཧ་ལས་པ་མང་པོ་ཞིག་ཐོན་བསྡད་ཡོད་རེད། དེ་ཚོ་ཚུར་ལ་གཙོ་ཆེ་ཐོན་བསྡད་ཡ་དེ་ནང་ག་རེ་ཅིག་གཙོ་ཆེ་ཤོས་ཅིག་ཐུག་ས་ག་རེ་ཐུག་འདུག་རེད་ཟེར་ན། སུ་གི་ཆོས་བཤད་བྱེད་ཀྱི་འདུག་བདེན་པ་དེ་སུ་རེད་ཤག་དངོས་ཡོད་གནས་ཚུལ་དེ་ག་འདྲ་རེད་ཤག་ཟེར་ཡ་དེ། ད་ང་ཚོ་དེ་རྒྱ་ཡིག་ཐོག་ནས་ཡིན་ན་རྒྱ་ཡིག་ཀློག་པ་པོ་དེ་ཚོ་ནང་ལ་དངོས་ཡོད་གནས་ཚུལ་དེ་ཤེས་རྟོགས་བྱེད་ཡག་ཆེད་དུ་བྱས་བསྡད་ཡོད་རེད། དེ་འདྲ་བྱས་ད་ལྟ་དཔེར་ན་ནི་ང་ཚོ་གང་ནས་བཤད་བསྡད་པ་ནང་བཞིན་ཁོར་ཡུག་དེ་སྐོར་དེ་དེ་ཚོ་ནང་ལ་ག་རེ་རེད་ཟེར་ན། ཚན་རིག་ཐོག་ནས་ཁོ་དཔེ་ཁུངས་ལུང་ལྡན་ས་ཅིག་གཙོ་ཆེ་ཤོས་ཅིག་ཆགས་བསྡད་པ་འདྲ་བོ་ཆགས་བསྡད་འདུག་འོད་ཟེར་ལགས་ཀྱི་དེབ་དེ་ཡང་གངས་ལྗོངས་པར་སྐྲུན་ཁང་པར་སྐྲུན་བྱས་ད་རེས་དེ་བྱས་པ་རེད། དེ་དེབ་དེ་ཀློག་བསྡད་དུས་ཚོད་ཐོག་ལ་ག་རེ་རེད་ཤག་ཟེར་ན་འོད་ཟེར་ལགས་ཟེར་ནི་བོད་མི་མང་པོ་ཞིག་དེ་ནང་བཞིན་དེ་ཡུ་གུར་མི་དེ་རྒྱ་ནག་མི་དེ་ཚོ་ལ་ཁོ་ཚོ་ལ་བཅར་འདྲི་ཞུས་ནས་ཡང་ད་ལྟ་བོད་ནང་གནས་སྟངས་དེ་ག་འདྲ་རེད། རྒྱ་ནག་ངོས་ནས་བཤད་བསྡད་པ་དེ་བདེན་པ་རེད་དམ་མ་རེད། རྒྱ་ནག་གཞུང་གིས་བཤད་བསྡད་པ་དང་མ་འདྲ་བ། བོད་པས་ག་འདྲ་བཤད་ཀྱི་འདུག་བོད་པས་དངོས་སུ་མྱངས་བསྡད་ཡ་ག་འདྲ་འདུག་ཁོ་ཚོས་ག་རེ་མཐོང་སོང་ག་ཚོད་མཐོང་ཟེར་ནས་དེ་ཡང་ང་ཚོ་དེ་བོད་དོན་གྱི་འཐབ་རྩོད་དེ་ང་ཚོ་ཅིག་གསར་འགྱུར་དང་དཔྱད་རྩོམ་དང་དེ་ཚོ་ཐོག་ལ་བཤད་དུས་བདེན་པ་སུ་འདུག་ཟེར་ཡ་དེ་རྒྱ་ཡིག་ཀློག་པ་པོ་མདུན་ལ་ཁོ་ག་རེ་ཟེར་རོགས་ཅིག་གསལ་བཤད་བྱེད་ཡ་དེ་འདྲ་ཡིན་པ་ཡིན་དུས་དེ་ཚོ་ཐོག་བལྟས་པ་ཡིན་ན་ང་ཚོ་ད་ལྟ་ཨེ་ཤེ་ཡ་གི་ཆུ་མཛོད་དེབ་དེ་ཡིན་ན་འདྲ་འོད་ཟེར་ལགས་དེ་ཡིན་ན་འདྲ་ཚང་མ་ཡོད་མ་དེ་ར་འཕྲོད་ཡ་དང་གསལ་བཤད་བྱེད་ཡ། དེ་དུས་ནུས་པ་དེ་ཧ་ལས་པ་ཆེན་པོ་ཐོན་བསྡད་པ་ཞིག་རེད་ཤག་ཁོང་གཉིས་ཀ་གཅིག་ཁོ་ཚན་རིག་ཐོག་ནས་ཁོ་ར་འཕྲོད་བྱེད་ཡ་དེ་གྲངས་ཀ་དང་དེ་ཚོ་ཚང་མ་ཚན་རིག་ཐོག་ནས་བང་རེ་རེ་རེ་བསྒྲིགས་ནས་ཆེད་ལས་པ་གི་ཉམས་ཞིབ་བྱས་བསྡད་པ་ཞིག་འོད་ཟེར་ལགས་དེ་ག་རེ་མི་རེ་རེ་རེ་མི་རེ་ངོ་རེ་མི་རེ་ངོ་རེ་ད་ཙམ་ཞིག་ཡང་མི་བཅར་འདྲི་བྱས་ནས་དེ་འདྲ་བྱས་ནས་ཕྱོགས་སྒྲིག་བྱས་བསྡད་པ་མིན་པ་མི་མང་པོར་ཕྱོགས་སྒྲིག་བྱས་པ་དེ་ནང་ནས་མི་མང་པོ་ཞིག་ཁོ་མགོ་ཚོས་མཁན་རྒྱུ་མཚན་ཤེས་མཁན་གནས་སྟངས་དེ་ཚོ་ག་འདྲ་ཡིན་པ་ཆ་ཚང་ཤེས་མཁན་གསལ་བཤད་བྱེད་ཐུབ་མཁན་འགྲེལ་བཤད་རྒྱག་ཐུབ་མཁན་དེ་འདྲ་གི་མི་གིས། ད་ལྟ་བོད་ནང་གནས་སྟངས། དེ་ནང་བཞིན་རྒྱ་ནག་གཞུང་གི་སྲིད་ཇུས་སྐོར་ག་རེ་དངོས་ཡོད་གནས་ཚུལ་ག་འདྲ་ཡིན་པ་དེ་ཚོ་ཐོག་ལ་ཁོ་ཚོའི་མྱོང་ཚོར་དང་ཐད་ཀར་ཐོག་ནས་འགྲེལ་བཤད་རྒྱག་ནས་མི་མང་པོ་ལ་ཚོར་བ་སླེབས་ཐབས་ལྷག་པར་དུ་འོད་ཟེར་ལགས་ཁོ་མཁས་པའི་ཞེ་པོ་ཅིག་ཡིན་པ་ཡིན་ཙང་ཁོ་དེ་རྩོམ་ཡིག་འབྲི་སྟངས་ཡིན་ན་འདྲ་དེ་ཚོ་ཐོག་ལ་ཚིག་སྙན་ཆ་ཡིན་ན་འདྲ་དོན་དག་ཐོག་ནས་གོ་བདེ་བོ་ཡིན་ན་འདྲ་ར་འཕྲོད་ཡ་ཡིན་ན་འདྲ་དེ་ཚོ་ཐོག་ནས་དངོས་གནས་དྲང་གནས་ཅིག་བསམ་གྱིས་མི་ཁྱབ་པ། ད་གི་སྤྱིར་བཏང་ང་ཚོ་དེ་བོད་མི་ནང་ལ་རྩོམ་པ་པོ་མང་པོ་ཡོད་རེད་དེ་འོད་ཟེར་ལགས་ནང་བཞིན་གྱི་དངོས་གནས་དྲང་དོན་དག་དམིགས་སུ་ཕུལ་ནས་དེ་འདྲ་བྱས་ནས་བཤད་ཐུབ་མཁན་དང་བཤད་ཕོད་མཁན་ནུས་པ་ཡོད་མཁན་བློ་ཁོག་ཡོད་མཁན་ཡོན་ཏན་ཡོད་མཁན་ཤེས་བྱ་དང་དེ་ཚོ་ཚང་མ་འཛོམས་བསྡད་མཁན་དེ་འདྲ་གྱི་མི་ཉུང་ཉུང་རེད། དེ་བཤད་མ་དགོས་པ་རེད་ལ་ད་ལྟ་གི་དེ་དེ་ཡང་ངས་སྔོན་མ་དང་དེ་ཚོ་བསྡུར་བ་ད་རེས་དེ་དམིགས་བསལ་གྱི་ཞིབ་ཚགས་པོ། དཀའ་ལས་མང་པོ་ཞིག་རྒྱག་ཉམས་ཞིབ་སྔོན་མ་གཏིང་ཟབ་རུ་བྱས་ནས་དེ་ཚིག་སྙན་ཆ་དེ་ཚོ་ཚང་མ་ཐོག་ནས་སྔ་མོ་དང་ལས་ལྷག་པར་ཅིག་དེ་ནི་ཡག་པོ་ཞིག་དེ་ཡག་པོ་ཞིག་ཡིན་པ་ཞིག་ང་རང་དེ་ནི་མཐོང་སོང་ལགས། ལོང་། ཏག་ཏག་ངས་རྩོམ་པ་པོ་ཡང་འོད་ཟེར་ལགས་ཁོ་རང་ལས་ནི་དེབ་ད་གའི་སྐོར་ལ་བཀའ་འདྲི་ཞུས་པའི་བརྒྱུད་རིམ་ནང་ལོགས་ལས་ཁོ་རང་གིས་ནི་དེབ་དེ་བྲིས་ཡག་གི་ཤུགས་རྐྱེན་དང་དེ་གའི་མང་པོ་ཅིག་དེ་ཨུ་རུ་སུའི་ནི་རྩོམ་པ་པོ་བུད་མེད་ཅིག་གིས་ད་ག་ནང་བཞིན་གྱི་ད་དམར་ཤོག་གི་ནི་གཞུང་ཅིག་འོག་ལ་བསྡད་པའི་སྐབས་ཀྱི་གནས་ཚུལ་དང་དེ་འདྲས་ཀྱི་ཡང་མི་སྒེར་སོ་སོ་སོ་ད་དངོས་སུ་མྱོང་བའི་ནི་གནས་ཚུལ་དེ་གའི་བཅར་འདྲི་ཞུས་བྱས་ཕྱོགས་བསྡུས་གནང་པའི་དེབ་དེ་འདྲས་ཅིག་གི་ཐོག་ནས། ཁོ་རང་ལ་ཤུགས་རྐྱེན་ཐེབས་གསུང་གི་ལ། ཁོ་རང་གི་ཡིན་ནའི་ལས་ཨ་ནི་ལོ་རྒྱུས་འདི་ག་དུས་ཡིན་ནའི་དབང་ཆ་ཡོད་མཁན་གྱི་ད་མིའི་ཕྱོགས་དེ་ཤུགས་ཆེ་ཅིག་འགྲོ་གི་ཡོད་དུས། དངོས་ཡོད་ཀྱི་གནས་ཚུལ་དེ་གའི་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་ད་གནས་ཚུལ་དེ་གའི་བརྒྱུད་མྱོང་མཁན་གྱི་མི་སྣ་ཚོའི་སྐད་སྒྲ་འདི་གནད་འགག་ཅིག་གི་ཆགས་ཀྱི་ཡོད་དུས། ཁོ་རང་གི་ཡིན་ནའི་ལས་བོད་ཀྱི་ད་སྤྱི་ལོ་2007་ནས་2015འི་ནང་གི་ད་གནས་ཚུལ་ཅིག་གི་ཆགས་ཀྱི་ལ། དེའི་ནང་ལོགས་ལ་ད་དོ་སྣང་བྱུང་བའི་ནང་ལོགས་ཆ་བཞག་པ་ཡིན་ན་བོད་ཀྱི་གནས་ཚུལ་ལབ་དུས་ད་གནས་ཚུལ་དེ་རྒྱ་ཆེན་པོ་ཅིག་གི་ཆགས་ཀྱི། ཨ་ནི་བོད་མིའི་འཚོ་གནས་ཀྱི་གནས་ཚུལ། བོད་མིའི་ནི་ཉིན་རེའི་འཚོ་བ་དང་ཡང་ན་ཅིག་གི་གང་ཅིའི་གི་ཐོབ་ཐང་ལ་འགན་ལེན་མ་ཐུབ་པའི་གནད་འགག་ཨ་ནི་བོད་ཀྱི་ཁོར་ཡུག་ཆོས་ལུགས་ད་ཚང་མ་དང་འབྲེལ་བ་ཆགས་པ་ཅིག་ཡིན་དུས། ཁོ་རང་གིས་ད་གང་ཐུབ་ཐུབ་ཀྱི་དངོས་ཡོད་གནས་ཚུལ་དེ་གས་ནི་ལོ་རྒྱུས་ཀྱི་ཐོག་ནས་མ་བརླག་ཡག་གི་ཆེད་དུ་སྟོང་ཆ་ཅིག་སྐོང་ཐུབ་ཡག་ལ་འབད་བརྩོན་བྱས་པ་ཡིན་གསུང་གི་ཡོད། བྱས་ཙང་སྐུ་ངོ་ཟླ་བ་མཚོ་ལགས་ཡིན་པ་ཡིན་ནའི་ཡང་བོད་ཀྱི་གནས་ཚུལ་མང་པོ་ཅིག་གི་ཐོག་ལ་ཉམས་ཞིབ་གཏིང་ཟབ་པོ་ཅིག་གནང་གི་ཡོད་དུས། ད་2007་ནས་2015་དམིགས་བསལ་ད་ལྟ་ཁོ་རང་གི་ཕྱག་དེབ་འདི་ནང་ཡིན་ན་2008་ལོའི་ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་འདི་གས་ནི་མང་པོ་ཅིག་གི་བཀོད་གནང་ཡོད་དུས། འདི་གས་ཀྱི་ཐོག་ནས་ཡང་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་སྟོང་ཆ་ཅིག་གི་སྐོང་ཐུབ་པའི་ཅིག་གི་ནུས་པ་ག་ག་ཚོད་ཅིག་ཐོན་ཐུབ་སྲིད་ཡོད་ན། ཕལ་ཆེར་ངས་བལྟས་པ་ཡིན་ན། ད་ཅིག་ག་རེ་ཟེར་ན་ཚུར་ལོག་བོད་མི་ཚོ་གི་ཅིག་དེ་གསར་ལམ་ཁག་དང་དེ་ཚོ་ལ་ཆ་བཞག་ནས་ཕྱོགས་སྒྲིག་བྱས་པ་རེད་དམ། འོན་ཀྱང་ད་ལྟ་བར་ལ་བལྟས་པ་ཡིན་ན། འོད་ཟེར་ལགས་ཀྱིས་2008་ལྷག་པར་དུ་2008་ཀྱི་དོན་རྐྱེན་དང་དེ་ཚོ་ལ་བཤད་པ་ཡིན་ན། ཕལ་ཆེར་འོད་ཟེར་ལགས་དེ་ཁོ་ན་རེད་ཟེར་ན་ནི་ཕལ་ཆེར་ཐལ་དྲགས་ཨེ་ཡོད་ན་མ་གཏོགས། འོན་ཀྱང་ང་ཚོ་གཞི་འཛིན་ས་དེ་འོད་ཟེར་ལགས་དེ་རེད་མ་གཏོགས་དེ་མིན་ཕལ་ཆེར་ཁག་པོ་རེད་བསམ་འདུག་ད་ལྟ་བར་ལ། དཔེར་ན་ང་ཚོ་དེ་ད་ལྟ་དེ་ཐའེ་ཝན་ནང་ལ་2008་ལོ་བོད་མི་གི་ལས་འགུལ་དེ་བྱུང་ནས་བོད་མི་མང་པོ་ཞིག་ཤི་རྨས་དང་དེར་མང་པོ་བྱུང་སྟེ་དེ་ཚོ་ལ་ད་ད་ལོ་ལོ་10་འཁོར་དེ་ཡོང་ཡིན་ཙང་། ཐའེ་ཝན་ནང་ལ་ང་ཚོ་ལོ་10་འཁོར་བ་གི་དེ་འགྲེམས་སྟོན་དང་དེ་འདྲ་གི་ཅིག་རྗེས་དྲན་གྱི་དེ་འདྲ་མཛད་སྒོ་བྱེད་ཀྱི་ཡོད། འགྲེམས་སྟོན་དང་རྗེས་དྲན་མཛད་སྒོ་བྱས་ཏེ་ང་ཚོ་ཡིག་ཆ་མང་པོ་ཞིག་ད་སྔོན་མ་ལོ་རྒྱུས་བྱུང་བསྡད་པ་དེ་ཚོ་ཡིག་ཆ་མང་པོ་ཞིག་ང་ཚོ་ཡར་མར་ཕེབས་པ་ཡིན་དུས། དེ་ནི་མཐའ་མ་ཁུངས་གཏུགས་ས་དེ་འོད་ཟེར་ལགས་དེ་དེ་ཁྲིད་བསྡད་ཡ་དང་དེ་ཚོ་ལ་དང་འོད་ཟེར་ལགས་དྲ་རྒྱ་ལ་གཞི་འཛིན་ས་རེད་མ་གཏོགས། དེ་མིན་ལ་ཡིག་ཆ་འདྲ་མི་འདྲ་འདུག་སྟེ། འོན་ཀྱང་ཞིབ་ཚགས་པོ་གཏིང་ཟབ་པོ་གོ་བདེ་བོ། དེ་ནི་ལྷག་པར་དུ་གནས་ཚུལ་རེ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 ་བང་སྒྲིག་དེ་འདྲ་བཤད་བསྡད་ཡ་དེ་འོད་ཟེར་ལགས་དེ་མ་གཏོགས་མི་འདུག་དེ་འདྲ་བྱས་འདུག་དེ་ད་ངས་དེ་ཁོ་ན་རེད་ཟེར་ན་ལབ་ཐུབ་ཀྱི་མ་རེད། འོན་ཀྱང་གལ་ཆེ་ཤོས་ཅིག་ཡིན་པ་ཧ་ལས་པ་གསལ་བོ་རེད། དེ་ནང་བཞིན་གྱི་ཅིག་ག་རེ་ཟེར་རོགས་ཅིག་ང་ཚོས་ཤེས་ཡོད། ད་དེ་ལོ་རྒྱུས་དེ་ད་ལྟ་འོད་ཟེར་ལགས་གསུངས་དེ་ནང་བཞིན་དབང་ཡོད་དང་རྒྱལ་ཁ་ཐོབ་མཁན་ལོ་རྒྱུས་བྲིས་འདུག་དེ་འདྲ་བྱས་འདུག་དཔེར་ན་སྔོན་མ་ནས་ང་ཚོ་བོད་པས་1953་ལ་བོད་པས་དེ་སོ་སོ་རྒྱལ་ཁབ་དང་མི་རིགས་ཆེད་དུ་རང་བཙན་རྒོལ་རྒྱབ་སྐྱོར་གྱི་ལས་འགུལ་སྤེལ་འདུག་རྒྱ་མི་གི་དེ་ཚོ་ཚང་མ་ཇག་པ་རེད། ཐུ་བྷོད་རེད། ཇག་པ་རེད། རྐུ་མ་རེད། ཁྲམ་པ་རེད་ཟེར་དེ་འདུག་བར་སྐབས་ཅིག་ལ་བོད་པའི་ངག་རྒྱུན་ལ་ཇག་པ་མང་པོ་ཞིག་ཐུག་སོང་ཟེར་དེ་ཡང་འདྲ་བོ་ཅིག་ཡིན་ཤག་ཤག་དང་། དེ་ནས་ད་ལྟ་ད་མི་དེ་ཚོ་དངོས་གནས་དེ་ནས་ཤི་ཡོད་མ་རེད། འོན་ཀྱང་རྒྱ་མི་གི་འཛམ་བུ་གླིང་ཐོག་འགྲེལ་བཤད་རྒྱག་ནས་ཕལ་ཆེར་རྒྱ་མི་གི་བཤད་བསྡད་དེ་བདེན་པ་ཡིན་ས་རེད་ཟེར་ནས་བཤད་ནས། ང་ཚོ་ཞེ་དྲག་ཕར་བཤད་ཡ་མེད་པ་དཀོན་མཆོག་གསུམ་མ་རེད་ཟེར་དེ་ཡང་རེད་མ་གཏོགས། ཅིག་ར་འཕྲོད་ཡ་དང་དོན་དག་བསྟན་ཡ་མེད་པ་དེ་དཀའ་ངལ་མང་པོ་ཞིག་འཕྲད་བསྡད་འདུག་དེ་འདྲའི་ལྟ་བུའི་གནས་སྟངས་འོག་ལ་2008་ལོ་ནས་ད་ལྟ་བར་ལ་ལོ་10་མ་གཏོགས་འགོར་ཡོད་མ་རེད། འོན་ཀྱང་ང་ཚོ་ལོ་10་གི་དྲན་གསོ་གི་དེ་འགྲེམས་སྟོན་བྱས་འདུག་ཡིག་ཆ་དེ་ཚོ་བཙལ་འདུག་ཡིག་ཆ་དེ་ཚོ་མང་པོ་ཞིག་རག་མ་རག་དེ་འདྲའི་གནས་སྟངས་ཆགས་བསྡད་འདུག་ཡིག་ཆ་དེ་ཚོ་རག་མ་རག་གནས་སྟངས་དེ་ཚོ་ཆགས་ནས་ང་ཚོ་དེ་གཞི་འཛིན་ས་དེ་འོད་ཟེར་ལགས་དེ་ལ་དེ་འདྲ་ཆགས་བསྡད་འདུག་དེ་འདྲའི་ནང་བཞིན་གྱི་ད་རེས་ཀྱི་དེབ་དེ་ག་རེ་རེད་ཟེར་ན། སྔོན་མ་2008་ལོ་དེབ་དེ་ཚོ་ལ་དོན་དག་རེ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 ་འགྲེལ་བཤད་རྒྱག་པ་ཡིན་ན། ད་རེས་དེ་ག་རེ་རེད་ཟེར་ན། དེ་འགྲེལ་བཤད་རྒྱག་ཡ་མ་རེད། དེ་ལ་མི་མང་པོ་ངག་གི་མཐོང་ཚུལ་ཁོ་རང་གི་བསམ་ཚུལ་ཞིབ་ཚགས་རེ་དང་སྤུས་དག་རེ་དང་ཁུངས་བཙན་རེ་དེ་འདྲ་འགྲོ་བསྡད་པ་དེ་འདྲའི་གནས་སྟངས་ཆགས་བསྡད་འདུག་བྱས་དུས་དངོས་གནས་དྲང་གནས་ཧ་ལས་པ་རྗེས་སུ་ཡི་རང་དང་བོད་མི་རིགས་ངོ་ཤུགས་ནས་བཤད་པ་ཡིན་ན་འོད་ཟེར་ལགས་ལ་ཐུགས་རྗེ་ཆེ་ཟེར་དགོས་ཡ་དེ་འདྲ་གནས་སྟངས་དེ་ཧ་ལས་པ་གསལ་བོ་ཆགས་འདུག་ལྷག་པར་དུ་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་མ་འོངས་པ་དུས་ཚོད་བརྒལ་གི་བརྒལ་ལ། འོད་ཟེར་ལགས་ཀྱི་དེ་རྩོམ་ཡིག་དང་འོད་ཟེར་ལགས་ཀྱི་དཀའ་ལས་རྒྱག་བསྡད་ཡ་དང་དེ་ཚོ་དེ་བོད་མི་རིགས་ལ་བྱས་རྗེས་དང་བོད་མི་རིགས་མ་འོངས་པ་གི་མུ་མཐུད་གི་ཅིག་ཡག་ལ་ཅིག་བཀའ་དྲིན་བསམ་ཤེས་བྱེད་དགོས་ཡ་དེ་གསར་རུ་གསར་རུ་ཆགས་ཡ་དང་ཆེར་ཆེར་འགྲོ་ཡ་རེད་མ་གཏོགས་ཆུང་རུ་འགྲོ་ཡ་དང་དེ་འདྲ་རྩ་བ་ཉིད་ནས་མི་འདུག་དེ་ཡང་ ཧ་ལས་པ་གལ་ཆེན་པོ་ཆགས་འདུག་ཟེར་ཞུ་ཡ་ཡིན། ལོང་། ད་ཡིན་ནའི་ཡང་ངས་རྩོམ་པ་པོ་དང་བཀའ་མོལ་ཞུས་པའི་བརྒྱུད་རིམ་ནང་ལོགས་ལ་འོད་ཟེར་ལགས་ཀྱིས་གསུང་གི་ད་ད་ལྟའི་ནི་གནས་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་འོད་ཟེར་ལགས་ཁོ་རང་ནི་བོད་ནང་ལོགས་ལ་བསྐྱོད་ཡག་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་ལ། དེབ་འདི་འདྲས་ཅིག་བཏོན་པའི་སྐབས་ལ་ཁོ་རང་སྒེར་གྱི་ངོས་ནས་བྱས་ནའི་ལས་སེམས་ནང་ལོགས་ལ་དངངས་སྐྲག་ཅིག་ཡོང་གི་གསུང་གི། བྱས་ཙང་ཡང་གངས་ལྗོངས་དཔེ་སྐྲུན་ཁང་གི་ངོས་ནས་ཕྱག་དེབ་འདི་པར་སྐྲུན་གནང་ཡོད་ལ། འདི་དང་དུས་མཚུངས་ཐའེ་ཝན་འདི་རང་དབང་དང་དམངས་གཙོ་ལྡན་པའི་གནས་ཀྱི་ཡུལ་གྲུ་ཅིག་ཆགས་ཀྱི་ཡོད་རེད་ལ། སྤྱི་ཚོགས་ཀྱི་དངོས་ཡོད་ཀྱི་གནས་ཚུལ་འདི་གའི་སྟོན་ཡག་གི་དཔྱད་རྩོམ་ཡིན་ནའི་རེད། དེབ་ཡིན་ནའི་རེད། དུས་དེབ་དང་ད་མང་པོ་ཅིག་འདི་རང་དབང་གི་ལུང་པ་འདི་འདྲས་ཅིག་ནང་ལོགས་ལ་སྟོན་ཐུབ་ཀྱི་ཡོད་རེད། བྱས་ཙང་དཀའ་སྡུག་འོག་ལ་ཡོད་པའི་ད་མི་སྣའི་སྐད་སྒྲ་འདི་གའི་ཡིན་ནའི་ལས་རང་དབང་གི་ཡུལ་གྲུ་འདི་འདྲས་ཅིག་ནང་སྟོན་ཐུབ་ཀྱི་ཡོད་དུས། ཐའེ་ཝན་ནང་ལོགས་ལ་ནི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདི་གའི་གི་ཐོག་ལ་འོད་ཟེར་ལགས་ཀྱི་རྩོམ་ཡིག་འདི་དང་འདྲ་བའི་སོ་སོ་སོའི་གནས་བབ་ཀྱི་ཐོག་ནས་ད་རྩོམ་པ་པོས་ནི་དངོས་ཡོད་ཀྱི་གནས་ཚུལ་འདི་གའི་སྟོན་པའི་ཕྱག་དེབ་འདི་འདྲའི་མང་པོ་ཡོད་ཀྱི་རེད་བསམ་གི། ཡིན་ནའི་ཁོ་ཚོ་ནི་རང་དབང་དང་དམངས་གཙོའི་ཡུལ་གྲུ་ཅིག་ཡིན་དུས་དཀའ་ངལ་མེད་དུས། ད་སྲིད་དབང་སྒེར་འཛིན་ཅིག་གི་འོག་ལ་ཡོད་པའི་རྩོམ་པ་པོ་ཅིག་གིས་ནི་དེབ་འདི་འདྲས་ཅིག་བྲིས་པའི་སྐབས་ལ་ཡིན་ན་དཀའ་ངལ་དང་ཉེན་ཁ་མང་པོ་ཅིག་ལ་མ་འཛེམས་པར་བྲིས་གནང་གི་ཡོད་ལ། ད་ག་ནང་བཞིན་གྱི་རང་དབང་གི་ཡུལ་གྲུ་འདི་འདྲས་ཅིག་ནང་སྟོན། ད་དམིགས་བསལ་ནི་རྒྱ་མི་རིགས་ཀྱི་སྤྱི་ཚོགས་གནས་སྡོད་བྱེད་སའི་རང་དབང་གི་ཡུལ་གྲུ་འདི་འདྲས་ཅིག་ནང་སྟོན་དུས། ཚང་མས་དོ་སྣང་ཆེན་པོ་ཅིག་ཡོད་ཀྱི་རེད་བསམ་གི། རེད། ད་སྤྱིར་བཏང་ང་ཚོ་དེ་ཡང་གངས་ལྗོངས་པར་སྐྲུན་ཁང་དུ་དེ་ནི་ནང་པ་ཁག་ཅིག་ཁོ་ཚོ་བཙུགས་བསྡད་པ་རེད། ཁོ་ཚོ་དེ་བོད་གཞུང་པར་སྐྲུན་ཁང་མ་རེད། བོད་གཞུང་རྩིས་ཁོངས་འགྲོ་གི་མ་རེད། བྱས་ཙང་ཁོ་ཚོ་ག་འདྲ་འདོན་གི་ཡོད་པ་དང་དེ་གི་དངོས་གནས་དྲན་ན་ཕོག་ཐུག་མ་འགྲོ་བ་འདྲ་བོ་ཅིག་ཉེན་ཁ་མ་འགྲོ་བ་འདྲ་བོ་ཅིག་དཔེར་ན་ད་རེས་ཀྱི་འགྲེམས་སྟོན་དེ་ཚོ་ཐོག་ལ་ང་ཚོ་དེ་འགྲམ་ཕར་དང་འགྲོ་ས་ལ་ཕལ་ཆེར་མི་ཊར་གཅིག་ཡང་མི་འདུག་ད་ལམ་ལ་དེ་ནི་རྒྱ་ནག་གི་དེ་པར་སྐྲུན་ཁང་ཕལ་ཆེར་10་20་ཅིག་ཡོད་རེད། 10་20་ཅིག་པར་སྐྲུན་ཁང་ཁོ་ཚོ་དེ་འགྲེམས་སྟོན་བྱས་འདུག་དེ་ཡང་རྒྱ་ནག་གི་ནང་ལ་མར་ཁེ་སི་ལྟ་གྲུབ་དང་བོད་ནང་ལ་ཡག་པོ་བྱས་ཡོད་པ། དཔེར་ན་ང་རང་ཡིན་ན་དེ་རྒྱ་ནག་ནས་ཐོན་བསྡད་པ་དེ་སྔ་དྲོ་ཞིག་ཉོས་པ་ཡིན། དེ་ཚོ་ནང་ག་རེ་བྲིས་ཡོད་རེད་ཟེར་ན། རྒྱ་ནག་གིས་བོད་ལ་ཡག་པོ་བྱས་ཡོད་པ་དང་སྡུག་པོ་བཏང་མེད་པ་དང་དེ་ཚོ་དེ་རྒྱ་ནག་ཁོ་ཚོས་བཤད་ཚུལ་ཚང་མ་དེ་ད་ག་རང་ནས་ས་ཆ་ད་ག་རང་བཙོང་བསྡད་ཡོད་རེད། ཕར་ཕྱོགས་ནས་དེ་བོད་པའི་ངོ་ཤེས་བསམ་ཚུལ་དང་དེ་ཚོ་ཕར་ཕྱོགས་རང་བཙོང་བསྡད་ཡོད་རེད། ག་རེ་དམངས་གཙོ་རེད། དེ་ཀྱང་དེ་གཅིག་བཙོང་ཆོག་གཅིག་བཙོང་མ་ཆོག་གཅིག་སྐད་ཆ་གཅིག་བཤད་ཆོག་གཅིག་བཤད་མ་ཆོག་ཟེར་བ་དེ་ཡོད་མ་རེད། ཐའེ་ཝན་ལུང་པ་ནང་དེ་ཀྱང་ཁོ་ཚོ་དེ་སྐོར་ལ་བསམ་བློ་སྐྱེས་མེད་པ་ལ་ཁོ་དེ་ཡིན་ཤག་ཤག་འདྲ་བྱས་ནས་བཙོང་བསྡད་ཡ་རེད་མ་གཏོགས་འོད་ཟེར་ལ་ཕལ་ཆེར་གནོད་པ་འགྲོ་གི་ཡོད་ས་མེད་ལ། ཕལ་ཆེར་ངས་བསམ་ན་ཁོ་ཚོ་དེ་བསམ་བློ་ཞེ་དྲག་བཏང་ཐུབ་ཨེ་ཡོད་ན་བསམ་འདུག་འོན་ཀྱང་དེ་རིགས་དེ་དེ་འགྲེམས་སྟོན་ནང་ལ་ཆ་ཚང་དུ་ཡོད་རེད། རྒྱ་ནག་དེ་རྒྱ་ནག་གཞུང་ཁོ་ཚོ་མི་ཡོང་བ་རེད། རྒྱ་ནག་རང་ནས་མི་ཡོང་གི་འདུག་སོ་ཁོ་ཚོ་བཙོང་བསྡད་ངས་སྐད་ཆ་དྲི་བ་ཡིན། ཁྱོད་ཚོ་དེ་ཐའེ་ཝན་མི་རེད་རེད། རྒྱ་ནག་ནས་རེད། ཁོ་ཚོ་རྒྱ་ནག་ནས་ཡོང་བ་ཡིན་ཟེར། ཁོ་ཚོ་པར་སྐྲུན་བྱེད་ཡ། ཁོ་ཚོ་རང་པར་སྐྲུན་ཁང་ནས་ཡོང་ནས་དེ་དུ་སོ་བཙོང་བསྡད་ཡོད་རེད། དེ་བཞིན་ཉེན་ཁ་འདྲ་དུ་སོ་དངོས་གནས་བྱས་ནས་ཐག་མ་སེལ་བ་རེད། ད་འོན་ཀྱང་སྐབས་སྐབས་དེ་བཤད་ཡ་ཞིག་མི་འདུག་ཨ། དེ་རྒྱ་ནག་དེ་ཁོ་རང་གི་སྐད་ཆ་དེ་བཤད་ཆོག་ཡ་ཞིག་མི་གཞན་པ་བཤད་མི་ཆོག་ཟེར་ནས་ཐའེ་ཝན་ནང་ལ་དམངས་གཙོ་ཡིན་འདུག་ཁོ་རང་དེ་བཤད་ཆོག་ཕར་ཕྱོགས་བཤད་ཆོག་མ་ཟད་ད་རེས་དེ་འདྲ་འདུག་ཕར་ཕྱོགས་ཚུར་ཕྱོགས་མི་གྲངས་10་ཙམ་ཞིག་ཕར་ཕྱོགས་ཚུར་ཕྱོགས་བསྡད་འདུག་རེད། གཉིས་ཀ་བཙོང་བསྡད་ཡོད་རེད། གཉིས་ཀ་བཤད་བསྡད་ཡོད་རེད། དེ་འདྲའི་གནས་སྟངས་ཤིག་རེད་ལགས། རེད་རེད་རེད། རང་དབང་དང་དམངས་གཙོའི་རིན་ཐང་དེ་ད་ཕྱོགས་མང་པོ་ཅིག་ནས་མངོན་ཐུབ་ཀྱི་ཡོད་རེད་ལ། ད་རེས་ནི་ཐའེ་ཝན་གྱི་ད་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདི་འདྲས་ཅིག་གི་ཐོག་ནས་ཡིན་ནའི་ལས་སྐད་སྒྲ་ཚང་མ་ཅིག་གི་ས་ཁུལ་གཅིག་ནང་ལོགས་ལ་གནས་ཐུབ་ཀྱི་ཡོད་པ་འདི་ཡིན་ནའི་འདྲ་མཉམ་ཐོག་ནས་གནས་ཐུབ་ཀྱི་ཡོད་པ་འདི་འདྲས་ཀྱི་རྣམ་པ་ཅིག་ཆགས་ཀྱི་ཡོད་རེད། འདི་དང་དུས་མཚུངས་ད་རེས་ནི་འགྲེམས་སྟོན་འདིའི་སྐབས་ལ། ཨ་ནི་ཐད་གཏོང་གི་འདི་ལེ་ཚན་འདི་མང་པོ་ཅིག་གིས་གཉེར་གནང་གི་ཡོད་ཟེར། འདིའི་ནང་ལོགས་ལ་གངས་ལྗོངས་དཔེ་སྐྲུན་ཁང་གི་ཕྱག་དེབ་ངོ་སྤྲོད་གནང་ཡ་དང་འདི་འདྲས་བྱས་རྗེས་སྐུ་ངོ་དོན་གཅོད་ནས་ཨ་ནི་ཐད་གཏོང་ཐེངས་གཉིས་གནང་བཞག་འདི་གཉིས་ཆར་ལོ་བོད་དང་འབྲེལ་བའི་གནས་ཚུལ་ཅིག་གི་ཆགས་ཀྱི། བྱས་ཙང་ང་ཚོ་ཡང་སྐུ་ངོ་དོན་གཅོད་ཀྱི་སྐབས་དེ་དུས་ད་ཐད་གཏོང་སུ་ཞུ་དུས་ཡིན་པ་ཡིན་ན་དྲ་རྒྱའི་ཐོག་ནས་སྤྱི་ཚོགས་དྲ་སྦྲེལ་ཐོག་ནས་དེབ་གསར་པ་ཐོན་པ་དང་དེབ་ངོ་སྤྲོད་གནང་ཡ་དང་འདི་འདྲས་ཀྱི་ཡང་དམིགས་བསལ་ལས་འཆར་ཅིག་ཡིན་ས་རེད། འདི་ནང་ལོགས་ལ་སྐུ་ངོ་དོན་གཅོད་ནས་ཁག་གཉིས་འདུག་སེ་ཐད་གཏོང་ཅིག་གནང་འདུག་གཅིག་འདི་ད་རེས་ཚེས་9འི་ཉིན་མོ་དེ་རེད་ཤག་གཅིག་ཚེས་པ་7འི་ཉིན་ཀ་གནང་ཡོད་རེད། བྱས་ཙང་འདི་གའི་གི་ཐོག་ལ་ཡང་གཅིག་ནས་ཕྱག་དེབ་ངོ་སྤྲོད་གནང་བ་རེད་ལ། ཕྱོགས་གཅིག་ནས་ཡིན་པ་ཡིན་ན་ཡང་དངོས་ཡོད་ཀྱི་བོད་ཀྱི་གནས་སྟངས་འདི་གའི་ངོ་སྤྲོད་གནང་ཡག་གི་གོ་སྐབས་ཡག་པོ་ཞེ་པོ་ཅིག་བྱུང་གནང་ཡོད་ས་རེད་བ། རེད། ད་ལྟའི་སྔོན་མ་ནས་ལོ་30་སྔོན་ལ་ཁོ་ཚོ་ཐེངས་གཅིག་བྱས་འདུག་ང་ཚོ་དེ་ཐད་གཏོང་སྒང་ལ་ཞུས་འདུག་མེད་པའི་སྟོང་ཕྲག་མང་པོ་ཞིག་དེ་འདྲ་བྱས་ནས་དེ་དྲ་རྒྱ་སྒང་ནས་ཉན་མཁན་དང་དེ་ཚོ་ཡོད་འདུག་དེ་ཡག་པོ་འདུག་ཟེར་ནས་ང་ཚོ་ཡང་ད་རེས་ཡང་མུ་མཐུད་དུ་དེ་སྒང་ལ་རྩོད་ལེན་བྱས་པ་ཡིན། རྩོད་ལེན་བྱས་ནས་ད་ཐེངས་དང་པོ་དེ་ཁ་སང་ཁ་ཉིན་ཞུ་ཡ་དེ་གཙོ་ཆེ་ཤོས་ཁོ་ཚོ་གངས་ལྗོངས་པར་སྐྲུན་ཁང་གིས་ཞུས་བསྡད་པ་ཡིན་ཙང་ཁོ་ཚོ་གངས་ལྗོངས་པར་སྐྲུན་ཁང་མི་ཡོང་ནས་དྲི་བ་བཏང་གི་རེད། ང་ལ་ཅིག་ག་རེ་ཟེར་སྐུ་མགྲོན་རྣམ་པ་དང་གདན་འདྲེན་ཞུས་འདི་ངས་སྐད་ཆ་བཤད་ཡ་དེ་འདྲ་བྱུང་བ་རེད། དེ་བཞིན་དེ་ཁོ་ཚོ་ཨང་དང་པོ་ཁ་སང་ཁ་ཉིན་གྱི་དེ་དྲི་བ་དེ་གཙོ་ཆེ་ཤོས་དེ་སྐུ་མདུན་དེ་དབུ་མའི་ལམ་དང་བཙན་བྱོལ་བོད་མི་ཟེར་ཡ་དེ་ག་འདྲ་རེད། བོད་ཕྱི་ནང་གནས་སྟངས་ག་འདྲ་ཆགས་པ་རེད། དེ་ནས་ད་ལྟ་བཙན་བྱོལ་བོད་མིའི་གནས་སྟངས་དེ་ག་འདྲ་ཆགས་བསྡད་ཡོད་རེད། དེ་ཚོ་ཐོག་ལ་ཞིབ་ཚགས་པོ་སྒང་ནས་དྲི་བ་དྲིས་ལན་ཐོག་ནས་ངོ་སྤྲོད་བྱེད་ཡ་བྱུང་སོང་། དེ་རིང་འདྲ་ཡིན་ན་གཙོ་ཆེ་ཤོས་ཤིག་ག་རེ་རེད་ཟེར་ན་བོད་ཀྱི་ཆོས་རིག་གཞུང་དེ་ནང་བཞིན་གྱི་སྐུ་མདུན་གྱི་ཅིག་འགན་ཆེན་པོ་སོང་། ཟེར་ཡ་དང་དེ་སྐུ་མདུན་དགོངས་པ་དང་དེ་ནས་ནང་ཆོས་ཟེར་ཡ་དེ་ག་འདྲ་རེད། བོད་པའི་གི་དེ་ནང་ཆོས་ཐོག་མཐོང་ཚུལ་ག་རེ་རེད། བོད་པའི་གི་ཆོས་དང་རིག་གཞུང་གི་བོད་མི་རིགས་ཀྱི་ནམ་རྒྱུན་གྱི་འཚོ་བ་སྐྱེལ་སྟངས་ཡིན་ར་དེ་ཚོ་ཐོག་ལ་ཐང་ཚུལ་མ་འགྲོ་བ་ག་འདྲ་ཆགས་ཡོད་རེད། དེ་ཚོ་ཐོག་ལ་སྐད་ཆ་བཤད་ཡ་དོན་འགྲུབ་གི་ཅིག་རེད་ཤག་དེ་རིང་དེ་ལ་ཕལ་ཆེར་ཆུ་ཚོད་1་ལྷག་ཅིག་རེད་འདུག་དེ་ཚོ་ཐོག་ལ་ད་རྦད་དེ་ཉན་མཁན་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་རེས་ང་བཤད་ས་རང་ལ་དེ་འགྲེམས་ཚོང་རང་ལ་རྦད་དེ་ལམ་ཁ་ཏོག་ཙམ་བཀག་ནས་མི་མང་པོ་དེ་འདྲ་ཉན་ནས་ཁོ་ཚོ་ཧ་ལས་པ་དོ་སྣང་བྱེད་ཡ་དང་། སྐད་ཆ་བཤད་ཙང་བོད་མང་པོ་ཞིག་ཡོང་ནས་བོད་པ་ལ་རྒྱབ་སྐྱོར་ཡོད་ཟེར་ཡ་དང་པེ་ཤག་ཞལ་འདེབས་རྒྱག་ཡ་དང་། ཁ་ཤས་ཅིག་དེ་ང་ཚོ་དེ་དེབ་སྔོན་པོ་དེ་བོད་དོན་རྒྱབ་སྐྱོར་དེ་འདྲ་ཐོག་ལ་ཞུ་གི་ཡིན་ཟེར་དེ་ཡ། དེ་ནང་ཡིན་ཁ་མང་པོ་ཞིག་ཁོ་ཚོ་སེམས་འགུལ་ཐེབས་ཟེར་དེ་ཡ་དེ་འདྲ་བྱས་ནས་ཁོ་ཚོ་མང་པོ་ཞིག་གིས་བོད་ཀྱི་ཆོས་དང་རིག་གཞུང་དང་དེ་ཚོ་ཐོག་ལ་ངོ་སྤྲོད་བྱེད་ཡ་དེ་འདྲ་བྱུང་འདུག་ཁོ་ཚོ་སེམས་འགུལ་ཐེབས་ཐུབ་ཡ་དང་ཚོར་བ་མ་འདྲ་བ་ཞིག་སླེབས་ཐུབ་འདུག་དེ་ནང་བཞིན་ད་དྲ་རྒྱ་སྒང་ལ་ཁྱབ་བསྒྲགས་བྱས་འདུག་ག་ཚོད་སླེབས་ཐུབ་ན་གཙོ་ཆེ་དྲ་རྒྱ་སྒང་ལ་ཁྱབ་བསྒྲགས་བྱས་ཕན་ཡོན་ག་རེ་ཡོད་རེད་ཟེར་ན། དྲ་རྒྱ་དེ་ཤུགས་ཆེན་པོ་དང་ཁོ་དེ་རྒྱལ་སྤྱི་གི་དེབ་ཀྱི་འགྲེམས་ཚོང་གི་དྲ་རྒྱ་ཡིན་པ་ཡིན་ཙང་དེ་ཁོ་ལོ་ནས་ལོ་ལ་དེ་དྲ་རྒྱ་དེ་སྒང་ལ་བཞག་དེ་ག་དུས་ན་ལྟ་ཆོག་གི་ཡོད་པ། དེ་འོང་དུས་ནུས་ཤུགས་ཆེན་པོ་འཛམ་གླིང་ག་ས་ག་ལ་ཁྱབ་ཐུབ་པ་དེ་ཚོ་ཐོག་ནས་བྱས་དུས་གོ་སྐབས་ཡག་པོ་ཅིག་ཡིན་པ་ངོས་འཛིན་ལ་ངོས་འཛིན་བྱས་ནས་དེར་དམ་འཛིན་བྱས་པ་ཡིན། ད་རེས་ཅིག་དེ་ཚོ་ཐོག་ནས་བལྟས་པ་ཡིན་ན་གོ་སྐབས་ཡག་པོ་ཞིག་རག་སོང་ལགས། ལོང་། བྱས་ཙང་ད་རེས་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བྱམས་བརྩེ་དང་འདི་སྐད་ཅིག་གི་ངོ་སྤྲོད་གནང་པའི་སྐབས་ལ་ཡིན་ནའི་ངས་ཡང་ཁོང་ཚོས་ནི་ཐའེ་པེ་རྒྱལ་སྤྱིའི་དཔེ་དེབ་དང་འགྲེམས་སྟོན་འདིའི་ནི་ངོ་དེབ་ཀྱི་དྲ་ཚིགས་ཐོག་ལ་དོ་སྣང་བྱེད་ཡ་བྱུང་། འདིའི་ནང་ལོགས་ནས་ད་མི་གཅིག་གིས་ཅིག་དེབ་ངོ་སྤྲོད་གནང་ཡ་དང་ཐད་གཏོང་གནང་ཡ་དེ་གའི་ཚང་མ་ད་གའི་སྒང་ལ་བཞག་གི་ལ། འདིའི་ནང་ལོགས་ནས་ཡང་ད་རེས་ཚེས་པ་9འི་ཉིན་མོ་དེ་ལྟ་དུས་ག་ནས་ཡིན་ན། ཕ་གིར་ཅིག་གི་དྲ་རྒྱའི་ཐོག་ནས་ལྟ་མཁན་མང་ཤོས་དེ་ད་ལྟ་སྐུ་ངོ་དོན་གཅོད་རྣམ་པ་ཚོས་ངོ་སྤྲོད་གནང་པའི་དེ་ཅིག་ཆགས་ཀྱི། འདིའི་ནང་ལོགས་ལ་མི་མང་ཤོས་ཅིག་རེད་ཤག་འདིའི་ནང་ལོགས་ལ་ལྟ་མཁན་ག་ཚོད་བྱུང་ཡོད་མེད་ཀྱི་གྲངས་ཀ་དེ་འདིའི་ནང་ལོགས་ནས་ཐོན་ཡོང་གི་འདུག་ཨ། བྱས་ཙང་ངས་དོ་སྣང་བྱུང་ཡ་མང་ཤོས་དེ་ང་རང་ཚོ་ད་བོད་ཀྱི་གནས་ཚུལ་དེ་ངོ་སྤྲོད་གནང་པའི་སྐབས་ལ་བྱུང་ཤག་ལ། ད་དེའི་སྐབས་ལ་ཡིན་ན་ཡང་དྲ་ཚིགས་ཀྱི་ནང་ལོགས་ནས་གཅིག་པུ་མ་རེད། ད་ལྟ་གོང་ལ་ངོ་སྤྲོད་གནང་པ་ནང་བཞིན་གྱི་ད་ཕ་གིའི་ཚོགས་རའི་ནང་ལོགས་ལ་ཡིན་ནའི་ལས་ཡང་འདི་གའི་གསན་ས་དང་དེ་འདྲས་ཀྱི་ཐད་ཀར་ཅིག་གི་ངོ་སྤྲོད་གནང་པའི་སྐབས་ལ་ཕ་གི་ཚོགས་ར་ཆུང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 ་ཅིག་བཙུགས་ཡོད་དུས། དེ་གའི་གི་ཐོག་ལ་ད་ཐའེ་ཝན་ནང་ལོགས་ནས་ད་རེས་ཀྱི་ནི་འགྲེམས་སྟོན་དེ་ཕ་གིར་ཕེབས་མཁན་དང་ཕྱག་དེབ་དེ་གའི་ལ་དོ་སྣང་གནང་མཁན་དེ་ཐའེ་ཝན་གྱི་ཅིག་གི་ཤེས་ལྡན་མི་སྣ་ལས་རིགས་ཀྱི་ཁྱབ་ཁོངས་དང་དེ་གའི་ནང་ལོགས་ནས་ད་མང་པོ་ཅིག་དེ་དོ་སྣང་བྱུང་ཡ་དེ་གཞོན་སྐྱེས་རེད་ཤག་སྐུ་ངོ་དོན་གཅོད་ག་འདྲས་རེ་ཅིག་གི་གཟིགས་ཡོད་ན། ད་རེས་དེ་ནང་ལ་གཞོན་སྐྱེས་འདུག་དེ་མི་ལོ་ཏོག་ཙམ་ཆེ་ཡ་དེ་འདྲ་འདུག་མང་པོ་ཞིག་འདུག་དེ་ནང་ལ་དཔེ་འདྲ་ཡག་ནས་ཅིག་དོན་གཅོད་ལས་ཁུངས་ལ་པེ་ཤག་དེ་ཚོ་ཞལ་འདེབས་རྒྱག་དེ་ཚོ་བྱས་ནས་དེ་དཔེ་ཡག་པོ་ཤེས་སོང་ཟེར་ནས་སེམས་འགུལ་ཐེབས་ཟེར་དེ་གི་གཅིག་ནི་སློབ་སྤྱི་རེད་ཤག་སློབ་གྲྭ་གཅིག་སློབ་སྤྱི་རེད་ཤག་གཅིག་ནི་བཟོ་གྲྭ་གཅིག་གི་སྦྱིན་བདག་ཡིན་ཟེར་མཁན་ཞིག་རེད་ཤག་བཟོ་གྲྭ་གཅིག་ཁོ་རང་སོ་སོའི་ནུས་པ་གང་ཡོད་ཐོག་ནས་ཁྱོད་ཚོ་བོད་པ་དེ་འདྲ་བྱས་ནས་ཅིག་ཁྱོད་ཚོ་གི་ཆོས་དང་རིག་གཞུང་དང་འདི་ཚོ་དེ་དེ་འདྲའི་རླབས་ཆེན་ཡོད་པ་དང་ཁྱོད་ཚོ་མི་རིགས་དེ་དེ་འདྲའི་གི་ཅིག་མི་རིགས་གཤིས་ཀ་བཟང་པོ་དང་མི་རིགས་ཡག་པོ་དེ་འདྲ་ཅིག་ལ་དེ་འདྲའི་དཀའ་ངལ་མྱངས་དེ་དེ་ཚོ་དང་ང་ཚོ་ཅིག་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད། ང་ཚོ་གང་ཐུབ་ཐུབ་བྱེད་ཀྱི་ཡིན་ཟེར་དེ་དེ་ཚོ་ཁ་མོ་ཅིག་བཟོ་གྲྭ་ཅིག་སྦྱིན་བདག་རེད་ཤག་དེ་འདྲ་བྱས་འདུག་དེ་དེ་ནང་བཞིན་དེ་སློབ་ཕྲུག་ཁ་ཤས་ཅིག་འདུག་བུ་མོ་ཆུང་ཆུང་དང་བུ་དེ་འདྲ་ལོ་ཉུང་དུ་འགྲོ་ཅིག་འདུག་དེ་ཚོ་ཚུར་ཡོང་ནས་རྦད་དེ་ད་ཁྱོད་ཚོ་བོད་པ་ཤུགས་རྒྱག་ཤུགས་རྒྱག་ཟེར་ནས་ལག་པ་གཏད་དེ་ཚོ་བྱས་ནས། དེ་འདྲ་བྱེད་ཀྱི་འདུག་ལོ་ཉུང་འདུག་སོ་དེ་འདྲ་བྱེད་འདུག་ལོ་ཉུང་དང་ལོ་ཆེ་ཡ་མི་འདུག་སྤྱིར་བཏང་ད་ལོ་ན་ནིང་གི་དེ་གཞོན་ནུ་ཡིན་ན་འདྲ་མི་ཚང་མ་སློབ་སྦྱོང་ཡག་པོ་ཡོད་པ་ཡིན་ཙང་ང་ཚོ་བོད་ཆོས་དང་རིག་གཞུང་གི་དེ་ལྗིད་ཁོག་དང་རིན་ཐང་དང་དེ་ཁོ་ག་རེ་ཟེར་ན་ཅིག་ཚད་མཐོན་པོ་ཡིན་པ་དེ་ཚོ་ཚང་མ་ཁོ་ཚོ་ལམ་སང་གོ་ཐུབ་ཐུབ་འདུག་འགྲེལ་བཤད་རྒྱག་ཐུབ་པ་ཡིན་ན། དེ་བཞིན་ང་ཚོ་དེ་མ་འོངས་པ་བོད་ཀྱི་ཆོས་དང་རིག་གཞུང་དེ་ཁྱབ་སྤེལ་བྱེད་ཡ་དང་དེ་ཚོ་ཐོག་ལ། འགྲོ་བ་མིའི་སྤྱི་ཚོགས་ནང་ལ་ཅིག་ག་རེ་ཟེར་རིན་ཐང་དང་དེ་ཚོ་ཚད་འཛིན་ས་ཅིག་སླེབས་ཐུབ་ཡ་དེ་ཚོ་ཐོག་ལ་ཕལ་ཆེར་ང་ཚོ་ད་ནང་མ་འོངས་པ་ལས་ཀ་བྱེད་ས་མང་པོ་ཞིག་འདུག་བསམ་བསམ་དེ་འདྲའི་ཚོར་བ་ཤུགས་ཆེན་པོ་སླེབས་སོང་ལགས། ཨོ་ལོང་། ད་རེས་ནི་སྐུ་ངོ་དོན་གཅོད་ལ་བཀའ་འདྲི་གནང་པའི་ད་ཐད་གཏོང་འདིའི་ཐོག་ལ་མཐའ་མ་དེ་ནི་ད་ལྟ་གངས་ལྗོངས་དཔེ་སྐྲུན་ཁང་གི་ད་དེ་ཕྱག་ལས་གནང་མཁན་ཞུ་ནའི་རེད། ད་རྩོམ་སྒྲིག་པ་དང་ཁོ་རང་གིས་ནི་བཀའ་འདྲི་གནང་པའི་བརྒྱུད་རིམ་ནང་ལོགས་ལ་ད། རྒྱལ་བ་རིན་པོ་ཆེ་ནི་ཐའེ་ཝན་ནང་ལོགས་ལ་ནི་གདན་ཞུ་གནང་ཡ་དང་ཐའེ་ཝན་གྱི་མི་མང་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ཕེབས་སྒུག་ཞུས་བསྡད་པ་འདི་འདྲས་ཅིག་བཀའ་འདྲི་གནང་སོང་། བྱས་ཙང་སྐུ་ངོ་དོན་གཅོད་ཀྱིས་ནི་ཐའེ་ཝན་ནང་ལོགས་ཀྱི་ནང་པ་མང་པོ་ཅིག་གི་ཡོད་དུས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡ་དང་འདི་གའི་ཐོག་ལ་ད་ཁོ་ཚོས་ནི་རྦད་དེ་ད་ལོ་ནས་ལོ་རེ་སྒུག་ངང་བསྡད་ཡོད་རེད་བ། འདི་གའི་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ཨང་རེད། ད་དེ་ཐའེ་ཝན་ནང་ལ་ཕེབས་ཐུབ་ཡ་དེ་ཚོ་ཐོག་ལ་ག་འདྲ་དཀའ་ངལ་འཕྲད་ཀྱི་རེད། དེ་ཚོ་ཐོག་ལ་ང་ཚོ་ཕེབས་ཐུབ་ཡ་རེ་བ་ཡོད་ཟེར་དེ་ཡ་དང་། དེ་འདྲ་བྱས་ནས་བཤད་སོང་། སྤྱིར་བཏང་མ་རང་དེ་བྱས་ཏེ་གངས་ལྗོངས་པར་སྐྲུན་ཁང་དེ་ཁོ་ཚོ་ཚང་མ་ནང་པ་ཡིན་པ་ཡིན་ཙང་། ཆབ་སྲིད་དང་དེ་ཚོ་ཐོག་ལ་ཞེ་དྲག་མགོ་ཞེ་དྲག་ངོ་དྲང་པོ་ཞུས་ན་མགོ་ཞེ་དྲག་ཚོས་ཀྱི་མ་རེད། ཁོ་ཚོ་ནང་པ་དང་དེ་ཚོ་རྐྱང་རྐྱང་རེད། འོན་ཀྱང་རྒན་ལགས་དང་དེ་ཚོ་སོ་སོ་དགེ་རྒན་དང་སོ་སོ་བླ་མ་དེ་ཚོ་དེ་འདྲ་མང་པོ་མྱོང་མྱོང་བ་དེ་ཚོ་ཤེས་འདུག་དེ་གང་དེ་ནི་བོད་པ་ལ་ཅིག་གདུང་སེམས་མཉམ་སྐྱེད་སྙིང་རྗེ་ཟེར་ནི་མི་འདུག་ཅིག་ནང་པ་གཅིག་པ་རེད་ཟེར་ནས་གདུང་སེམས་མཉམ་སྐྱེད་ཟེར་ནི་མི་འདུག་དེ་འདྲའི་གནས་སྟངས་ཙམ་ཆགས་བསྡད་རེད། ཁོ་དེ་ཡང་སྐུ་མདུན་གདན་འདྲེན་ཞུ་ཡག་ཆེད་དུ་ཁོ་ཚོ་ཡར་མར་འབད་བརྩོན་ཞུ་བྱེད་བསྡད་ཡོད་རེད། འོན་ཀྱང་ང་ཡི་ག་རེ་འགྲེལ་བཤད་རྒྱག་པ་ཡིན་ཟེར་ན་སྐུ་མདུན་གི་དཔེ་དེ་ནང་པ་གི་དེ་འདྲའི་ལྟ་གྲུབ་ཐོག་ནས་ནང་པའི་གི་དབུ་ཁྲིད་ཐོག་ནས་ནང་པ་ཐོག་ལ་ཕར་ལ་ཅིག་ཞབས་ཞུ་བྱེད་ཡ་དང་ཁོ་ཚོ་ལ་ཆོས་ཐོག་ནས་སྦྱིན་པ་ཟེར་ནི་མི་འདུག་དེ་ཚོ་བྱེད་ཡ་ལ་སྐུ་མདུན་ཧ་ལས་པ་གི་ཅིག་ག་རེ་ཟེར་དཀའ་ལས་ཞུ་རྒྱག་བསྡད་དགོས་རེད། ད་ཞེ་ས་མ་ཞུ་ན་དཔེ་ར་ན་ཧི་མ་ལ་ཡ་རི་རྒྱུད་དང་དེ་ཚོ་དེ་གྲོང་གསེབ་ཆུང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 ་དེ་ཚོ་སྐུ་མདུན་གདན་འདྲེན་བྱེད་དུས་སྐུ་མདུན་ཨུ་ཚུགས་རྒྱག་ནས་ཉི་མ་གཉིས་གསུམ་དེ་འདྲ་མོ་ཊ་ནང་བསྡད་ནས་ཕེབས་བསྡད་ཡོད་རེད། ཕ་ལ་ཕེབས་ནས་ཕལ་ཆེར་མི་སྟོང་ཕྲག་ཁ་ཤས་ཤིག་རེད། འོན་ཀྱང་སྐུ་མདུན་གྱིས་ག་རེ་དགོངས་བསྡད་ཡོད་རེད་ཟེར་ན། ནང་པ་ཞིག་ཡིན་སྐུ་མདུན་ལ་དད་པ་བྱེད་མཁན་ཆོས་དད་པ་བྱེད་མཁན་དེ་འདྲ་ཡིན་ན་ལོ་རྒན་པ་ཞིག་ཁོ་དཔལ་འབྱོར་ཐོག་ནས་རྡ་རམ་ས་ལ་ལ་ཡོང་ཐུབ་ཡོད་མ་རེད། དཀའ་ངལ་མང་པོ་འཕྲད་འདུག་དེ་བཞིན་འོན་ཀྱང་ཁོ་རང་ཤི་རན་ཁ་སྐུ་མདུན་གྱིས་མཇལ་ཆོས་ཀྱི་ཐར་བ་ཡིན་ན་ཁོ་རང་ལ་ཤི་རན་ཁ་དེ་ཐོག་ལ་སེམས་ཐོག་ལ་ཕན་ཡོན་དང་ནུས་པ་དཔེ་ཧ་ལས་པ་ཆེན་པོ་ཡོད་པ་སྐུ་མདུན་མཁྱེན་གྱི་ཡོད་པ་ཡིན་ཙང་དེ་བཞིན་སྐུ་མདུན་དེ་ཚོ་ས་ཆ་ཕར་ཕེབས་བསྡད་ཡོད་རེད། དེ་ནང་བཞིན་ཐའེ་ཝན་ནང་ལ་ཡིན་ན་ཡང་ནང་པ་ལ་དད་པ་བྱེད་མཁན་སྐུ་མདུན་ལ་དད་པ་བྱེད་མཁན་མང་པོ་ཞིག་ཁོ་ཚོ་ཕེབས་ཐུབ་པ་ཡིན་ཙང་སྐུ་མདུན་གྱིས་ཆོས་རང་ཁོ་ནས་ཆོས་དང་རིག་གཞུང་ཡིན་ལྷག་པར་དུ་ཆོས་རང་སྒང་ནས་ཕན་བདེ་ཞུ་བྱེད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཆབ་སྲིད་རྒྱུ་རྐྱེན་བྱས་ནས་དེ་ལ་བཀག་སྡོམ་བྱས་བསྡད་ཡོད་རེད། དེ་འདྲ་བྱས་དུས་དེ་ནས་རྒྱ་ནག་གཞུང་ལ་ནི་འགྲེལ་བཤད་ཞེ་དྲག་རྒྱག་ས་ཞེ་དྲག་མེད་པ་ཡིན་ཙང་ཐའེ་ཝན་ཡིན་ན་དཀའ་ངལ་མ་འཕྲད་པ་ཞིག་དེ་བྱེད་ཡ་དེ་སྐུ་མདུན་གཙོ་ཆེ་ཤོས་ཀྱིས་འཛིན་བསྡད་ཡོད་རེད། དེ་བཞིན་ང་ཚོ་ག་དུས་ཡིན་ན་ཐའེ་ཝན་ལ་དཀའ་ངལ་འཕྲད་ཡོད་ན་ང་ཚོ་ད་ཡོང་གི་མེད་ཟེར་ནས་དཀའ་ངལ་མ་འཕྲད་པ་བྱེད་ཀྱི་ཡིན་ཟེར་ཡ་དེ་ལ་གཙོ་འདོན་བྱས་བསྡད་ཡོད་པ་ཡིན་ཙང་ད་ལྟ་བར་ལ་ཁག་པོ་ཆགས་བསྡད་རེད། ད་མ་འོངས་པ་དེ་རྒྱ་ནག་པེ་ཅིང་གི་ཨ་ཙི་ད་དེ་ཏཱ་ལའི་བླ་མ་ཕེབས་ཡ་དེ་ཆོས་བཀག་ནི་རེད་ཤག་ཟེར་ནས་དེ་འདྲ་བསམ་ཤེས་ཅིག་རྙེད་པ་ཡིན་ན་གཅིག་བྱས་ན་རེད། དེ་མིན་ན་ཐའེ་ཝན་ལ་དཔེ་དེ་རྙོག་དྲ་བཤད་དེ་འདྲ་དཀའ་ངལ་འཕྲད་བསྡད་པ་ཡིན་ན་དེ་དགོས་པ་མི་འདུག་བསམ་ཡ་དེ་སྐུ་མདུན་དགོངས་པ་ད་ག་རང་རེད། ང་ཚོ་དེ་སྒང་ལ་ལངས་བསྡད་པ་ཡོད་པ་ཡིན་ཙང་ག་དུས་ཕེབས་ཐུབ་དེ་ཏན་ཏན་ཡོད་མ་རེད། འོན་ཀྱང་སྐུ་མདུན་ག་དུས་ནང་དེ་ཐའེ་ཝན་མི་མང་དེ་སེམས་ནང་ལ་ཉར་བསྡད་ཡ་རེད་མ་གཏོགས་དེ་བརྗེད་ཡོད་མ་རེད་ཟེར་ད་དེ་ཚོ་འགྲེལ་བཤད་འདྲ་ཞུ་བ་ཡིན། དེ་ག་རེ་རེད་ཟེར་ན་ཐའེ་ཝན་ངས་ཤེས་ཀྱི་ཡོད། ཐའེ་ཝན་གྱི་ནང་པ་མང་པོ་ཞིག་དེ་དཔེ་ཧ་ལས་པ་སེམས་ནང་ལ་ཁུར་པོ་ཟེར་ནི་མི་འདུག་དེ་འདྲ་ཆགས་འདུག་རེད། ད་སྐུ་མདུན་ག་དུས་ཕེབས་ཐུབ་པ་ཡིན་ན་ཁ་ཤས་ཀྱིས་ད་ང་མ་ཤི་སྔོན་ལ་དེ་སྐུ་མདུན་ཞིག་མཇལ་ཐུབ་ཡོད་ན། མ་ཤི་སྔོན་ལ་སྐུ་མདུན་ཆོས་ཤིག་ཐོབ་པ་ཡིན་ན་བསམ་བསམ་ན་ཁ་ཤས་ཅིག་གིས་སོ་སོ་སེམས་དང་སོ་སོ་དཀའ་ངལ་ཡོད་ད་སྐུ་མདུན་ཞིག་མཇལ་ཐུབ་པ་ཡིན་ན་སོ་སོ་ཅིག་སོ་སོ་དཀའ་ངལ་སེལ་ཐུབ་ཡ་ཅིག་ལ་ཡིད་ཆེས་འདྲ་བྱས་སོ་སོ་བྱས་ཏེ་དེ་མིན་འདྲ་མི་འདྲ་ཐོག་ནས་སྐུ་མདུན་མཇལ་ཡ་ལ་ཕེབས་ཡ་ལ་དེ་འདྲ་རེ་སྒུག་བྱས་དེ་ཁི་ཧ་ལས་པ་མང་པོ་ཡོད་རེད། དེ་ཚོ་ཐོག་ནས་ད་ལྟ་དེ་དྲི་བ་དེ་ལ་དོ་སྣང་མང་པོ་ཞིག་ཡོང་གི་ཡོད་པ་ངས་ཤེས་ཀྱི་ཡོད། དེ་ཡང་དེ་སྐོར་ལ་ཞིག་ཞུ་དེ་ཚ་པོ་ཐོག་ནས་འགྲེལ་བཤད་རྒྱག་པ་ཡིན། ད་དེ་འདྲའི་གནས་སྟངས་དེ་འདྲ་འདྲ་ཞིག་རེད་ལགས། ལགས་སོ། བྱས་ཙང་ད་ད་རེས་ནི་གངས་ལྗོངས་དཔེ་སྐྲུན་ཁང་ནས་ཡང་ཐའེ་ཝན་གྱི་ཐའེ་པེ་གི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདིའི་ཐོག་ལ་འདུག་སེ་མཉམ་ཞུགས་གནང་བྱས་བོད་སྐོར་གྱི་དེབ་མང་པོ་ཅིག་གི་ནི་བསྒྲིགས་གནང་ཡ་དང་ད་ཚོང་འགྲེམས་ཅིག་གནང་གི་ཡོད་རེད། བྱས་ཙང་ད་ལྟ་བར་ལ་ངས་དོ་སྣང་བྱུང་ཡ་དེ་ད་གངས་ལྗོངས་དཔེ་སྐྲུན་ཁང་ནས་བཏོན་གནང་པའི་ཕྱག་དེབ་དེ་གའི་མང་པོ་ཅིག་དེ་ཡིན་པས་ན་དངོས་གནས་བོད་དང་རྒྱ་ནག་ནང་ལོགས་ལ་པར་སྐྲུན་བྱེད་མ་ཐུབ་པའི་རྒྱ་ཡིག་གི་ནི་བོད་དང་འབྲེལ་བ་ཆགས་པའི་ནི་རྩོམ་ཡིག་དེ་གས་གངས་ལྗོངས་དཔེ་སྐྲུན་ཁང་ནས་འདུག་སེ་བཏོན་གནང་གི་ལ། དེ་གས་ཀྱི་ཐོག་ནས་ནི་དམིགས་བསལ་རྒྱ་ཡིག་གི་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་ཐོག་ལ་ཉམས་ཞིབ་གནང་མཁན་ཡིན་ནའི་རེད། ད་རྒྱ་ཡིག་གི་དེབ་གཟིགས་མཁན་གྱི་ཁྲོད་ལ་ནི་བོད་ལ་རྒྱུས་མངའ་ཡོང་ཡག་གི་ད་དེབ་མང་པོ་ཞེ་པོ་ཅིག་གི་ད་གངས་ལྗོངས་དཔེ་སྐྲུན་ཁང་ནས་མཁོ་འདོན་ཅིག་གི་གནང་བ་རེད་ཅེས་ངས་དོ་སྣང་ཡོང་གི། སྐུ་ངོ་དོན་གཅོད་ག་འདྲས་རེད་ཅེས་གཟིགས་གནང་གི་ཡོད་ན། ད་ཕལ་ཆེར་ད་ལྟ་ནས་ཡིན་ན་བོད་དོན་སྐོར་ལ་ཁོ་ན་དེབ་ཐོན་མཁན་གྱི་པར་སྐྲུན་ཁང་ཕལ་ཆེར་ད་གངས་ལྗོངས་པར་སྐྲུན་ཁང་གཅིག་པོ་རེད། ད་གངས་ལྗོངས་པར་སྐྲུན་ཁང་དང་ཐའེ་ཝན་ལ་དེབ་སྐྱེལ་བྱས་ཐའེ་ཝན་ལ་བཙུགས་ནང་པ་དེ་ཚོ་ཁག་ཅིག་གིས་དཀའ་ལས་བརྒྱབ་ནས་བཙུགས་བསྡད་པ་ཡིན་པ་ཡིན་ཙང་ཁོ་ཚོ་དེ་དཔེ་སྐྲུན་ཁང་དེ་ཧ་ལས་པ་ཚད་ལྡན་ཐོག་ནས་བཙུགས་ཡོད་རེད། འགྲོ་སོང་དང་དཀའ་ལས་དེ་ཚོ་བརྒྱབ་ནས་ཁོ་ག་རེ་ཟེར་ཅིག་ཐའེ་ཝན་དང་དེ་ཚོ་ནང་ལ་ཚད་ལྡན་ཐོག་ནས་འགྲོ་ཐུབ་ཡོད་རེད། དེ་ནང་བཞིན་ཁོ་ཚོ་དེ་ད་རིང་ན་ཡིན་ན་གངས་ལྗོངས་པར་སྐྲུན་ཁང་ཚུར་ད་ལོ་ལྔ་དྲུག་ཅིག་རེད། དེ་ནང་ད་ཐེངས་ན་དེབ་ཨང་30་པ་ཐོན་བསྡད་ཡོད་རེད། དེབ་ཨང་30་པ་དེ་སྤྱིར་བཏང་དེ་ཚོང་འབྲེལ་བྱས་བསྡད་དེ་རེད་མ་གཏོགས་ཚོང་འབྲེལ་མིན་པ་དེ་ད་རུང་ཚུད་ཡོད་མ་རེད། ཚོང་འབྲེལ་མིན་པ་དེ་དེ་ཚོ་ཚུད་པ་ཡིན་ན་30་ལ་བརྒལ་བསྡད་ཡོད་རེད། ཚོང་འབྲེལ་མིན་པ་དེ་ག་རེ་ཟེར་ན་སྐུ་མདུན་བཀའ་སློབ་ཟེར་འདྲ་ནང་ཆོས་ངོ་སྤྲོད་ཟེར་འདྲ་དེ་ཚོ་ལ་ཁོ་ཚོ་ག་རེ་ཁ་ཤས་ཅིག་ཞལ་འདེབས་རྒྱག་ནས་མ་ཚོང་བ་བྱས་ནས་ཞལ་འདེབས་རྒྱག་ནས་དེ་ང་གངས་ལྗོངས་པར་སྐྲུན་ཁང་པར་ཡོད་རེད། དེ་ཚོ་ནས་ཡིན་ན་ཞལ་འདེབས་རྒྱག་སྦྱིན་བདག་དེ་འདྲ་བཟོས་པ་ཡིན་དུས་ཚོང་འབྲེལ་བྱས་ཡོད་མ་རེད། དེ་ཡང་དེ་ཨང་རིམ་ནང་ཡོད་མ་རེད། དེ་ཚོ་བྱས་དུས་ད་ལྟ་དེ་ཚོང་འབྲེལ་བྱས་དེ་ཡང་དེ་རྒྱན་ཆ་30་ལྷག་ཅིག་ཡོད་རེད། 30་རེད་འདུག་རེད། ད་དེ་ཚོ་ཐོག་ལ་གངས་ལྗོངས་པར་སྐྲུན་ཁང་ད་ལྟ་ནས་ཡིན་ན་ཅིག་རྒྱ་ཡིག་ནང་ལ་དེབ་དེ་ཉོ་མཁན་མང་པོ་ཞིག་ཡོང་གི་འདུག་མང་པོ་ཞིག་ན་ག་ལ་གང་འཚམ་ཡོང་བསྡད་འདུག་སྤྱིར་བཏང་གི་དེབ་དེ་ཚོང་ཡག་ད་ལྟ་དེ་དེབ་ཀྱི་པར་སྐྲུན་ཁང་དང་དེ་ཚོ་ཚང་མ་སྐད་ཤོར་ནས་ཁོ་ཚོ་ཚོང་གི་མི་འདུག་ཁོ་ཚོ་མ་རྩ་ཡོང་གི་མི་འདུག་དཀའ་ངལ་འཕྲད་ཀྱི་འདུག་ཟེར་བ་དེ་གངས་ལྗོངས་པར་སྐྲུན་ཁང་དེ་ཁོ་ཞབས་ཞུ་གི་རྣམ་པ་ཐོག་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་ཙང་གཙང་ཡོན་ཟེར་ནས་ཡོད་མ་རེད། དེ་པར་སྐྲུན་དེ་འགྲོ་སོང་དེ་མ་གཏོགས་མེད་པ་ཡིན་ཙང་ཁོ་ཚོ་དེ་ཁ་ར་ཁ་ཤས་ཁ་ཐིམ་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་གཞེས་ནིང་ལོ་དེ་ཧོང་ཀོང་ལ་ཡང་རྒྱལ་སྤྱི་གི་དེབ་ཀྱི་འགྲེམས་ཚོང་འདི་ཚོ་ནང་ལ་གངས་ལྗོངས་པར་སྐྲུན་ཁང་འགྲོ་ཡོད་རེད། འགྲོ་དུས་ཧོང་ཀོང་ནང་ནས་རྒྱ་ནག་ནས་ཡོང་མཁན་དེ་ཚོ་དེ་གངས་ལྗོངས་པར་སྐྲུན་ཁང་གི་བོད་དོན་སྐོར་དེབ་དེ་ཚོ་དཔེ་མང་པོ་ཞིག་ཉོ་བསྡད་འདུག་དེ་ཚོ་ཐོག་ནས་ག་རེ་མཚོན་བསྡད་འདུག་ཟེར་ན། རྒྱ་མི་མང་པོ་ཅིག་གིས་ བོད་ཀྱི་གནས་སྟངས་དེ་ག་འདྲ་ཡིན་པ། དངོས་ཡོད་གནས་སྟངས་ག་རེ་ཡིན་པ། རྒྱ་ནག་གཞུང་བཤད་བསྡད་པ་དེ་བདེན་པ་མིན་པ། ཁུངས་མེད་པ། འོན་ཀྱང་དངོས་ཡོད་གནས་ཚུལ་ག་རེ་ཡིན་མ་ཤེས་པ་དེ་འདྲ་ཐོག་ནས་ཤེས་འདོད་ཡོད་པ་དེ་ཚོ་དེ་ཧ་ལས་པ་གསལ་བོ་རེད་ཤག་དེ་ག་རེ་རེད་ཟེར་ན་ཁོ་ཚོ་མང་པོ་ཞིག་གིས་གངས་ལྗོངས་པར་སྐྲུན་ཁང་དེ་ཉོས། ད་རྒྱ་ནག་ཕར་ཁུར་ཐུབ་མ་རེད་དེ། ཧོང་ཀོང་བསྡད་ཚེ་ཐའེ་ཝན་བསྡད་ཚེ་ངས་ལྟ་གི་ཡིན་ཟེར་ནས་མང་པོ་ཞིག་དེ་འདྲ་ཉོ་མཁན་དང་ལྟ་མཁན་དེ་འདྲ་འདུག་དེ་ནང་བཞིན་གྱི་ད་རེས་ཡ་དེ་གངས་ལྗོངས་པར་སྐྲུན་ཁང་དེ་དེ་ཚོ་ཉོ་མཁན་མང་ཆེ་ཞིག་རྒྱ་ནག་ནས་ཡོང་མཁན་དེ་ཚོ་ཉོ་བསྡད་འདུག་ཧོང་ཀོང་ནས་ད་ག་རང་རེད་ཤག་དེ་ཐོག་ནས་གངས་ལྗོངས་པར་སྐྲུན་ཁང་དེ་ད་ལྟ་འཛམ་གླིང་ཐོག་ལ་བོད་དོན་སྐོར་ཁོ་ན་ཆེད་དུ་དོན་མཁན་དེ་ཕལ་ཆེར་དེ་ཁོ་ན་རེད། དེ་ཁོ་ན་དེ་གི་ནུས་པ་དེ་མ་འོངས་པ་ཆེར་ཆེར་འགྲོ་ཡག་དང་། དེའི་ཐོག་ནས་བོད་ཀྱི་ལོ་རྒྱུས་ཡིན་ན་འདྲ། ད་ལྟ་བོད་ད་མེད་དེ་བོད་དཀའ་ངལ་འཕྲད་བསྡད་པ་སྐབས་སུ་དངོས་ཡོད་གནས་ཚུལ་དེ་ཚོ་གསལ་བཤད་བྱེད་ཐུབ་ཡག་དང་། ལོ་རྒྱུས་ཐོག་ལ་བཞག་པ་བཞག་ཐུབ་དེ་ཚོ་ཐོག་ལ་དམིགས་བསལ་ནུས་པ་ཆེན་པོ་ཞིག་ཐོན་ཐུབ་ཡག་ཅིག་ཡིད་ཆེས་ག་ལ་གང་སར་སླེབས་བསྡད་ཡག་འདྲ་བོ་ཆགས་བསྡད་འདུག་ལགས། ལགས་སོ། བྱས་ཙང་ད་རྒྱ་ཡིག་གི་ཐོག་ནས་དངོས་གནས་བོད་དང་འབྲེལ་བ་ཆགས་པའི་ཕྱག་དེབ་ཡིན་ན་མང་པོ་ཞེ་པོ་ཅིག་གི་འདུག་སེ་བཏོན་གནང་གི་ཡོད་དུས། ད་ད་ལྟ་འཛམ་བུ་གླིང་འདིའི་ཐོག་ལ་རྒྱ་ཡིག་ཀློག་མཁན་གྱི་མི་འབོར་དེ་ལས་ནི་ཤུགས་ཆེན་པོ་ཞེ་དྲག་ཅིག་གི་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཡང་བོད་ཀྱི་དངོས་ཡོད་གནས་ཚུལ་ཤེས་རྟོགས་ཡོང་ཡག་གི་ཐོག་ལ་དམིགས་བསལ་གྱི་ནུས་པ་ཅིག་ཐོན་གྱི་ཡོད་ལ། ད་ད་ལྟ་ནི་ང་ཚོ་ལེ་ཚན་ནང་ལོགས་ལ་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་ནས་དུས་ཚོད་རིང་པོ་ཅིག་བཏོན་གནང་བྱས། ང་ཚོ་ཡང་དམིགས་བསལ་ནི་ད་རེས་ད་ཐའེ་པེ་གི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདིའི་ཐོག་ལ་བོད་དང་འབྲེལ་བ་ཆགས་པའི་དེབ་དང་ནི་བོད་སྐོར་གྱི་གནས་ཚུལ་ངོ་སྤྲོད་གནང་པའི་སྐོར་ལ་ང་ཚོ་ནི་འགྲེལ་བཤད་གནང་བར་སྐུ་ངོ་དོན་གཅོད་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས། ཐུགས་རྗེ་གནང་། ལགས་སོ། ལགས། ད་ནས་ཡང་ད་ལྟ་ང་ཚོས་མུ་མཐུད་ནི་ད་རེས་ཐའེ་པེ་གི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདི་དང་འབྲེལ་ཡོད་གནས་ཚུལ་ཐོག་ལ་ཡང་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་བསོད་རྡོར་ལགས་གདན་འདྲེན་ཞུས་ཡོད། བསོད་རྡོར་ལགས་དེ་རིང་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ། ལགས། སྒྲོལ་དཀར་ལགས་ཐུགས་རྗེ་ཆེ། ལགས། ད་བསོད་རྡོར་ལགས་ད་ལྟ་གོང་ལ་ང་ཚོས་ནི་སྐུ་ངོ་དོན་གཅོད་དང་ལྷན་དུ་ཡང་ད་རེས་ཐའེ་པེ་གི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདིའི་ཐོག་ལ་བོད་ཀྱི་ཕྱག་དེབ་གཉིས་དབུ་འབྱེད་གནང་བ་དང་འབྲེལ་ཡོད་སྐོར་ལ་བཀའ་མོལ་ཞུ་ཡ་བྱུང་ལ། བསོད་རྡོར་ལགས་ཀྱིས་ང་ཚོ་ནི་འདི་ཅིག་ངོ་སྤྲོད་གནང་ན། ད་སྤྱི་ཡོངས་ཀྱི་ད་རེས་ནི་ཐའེ་པེ་གི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདིའི་ཐོག་ལ་རྒྱལ་ཁབ་ག་ཚོད་ཙམ་ཅིག་གིས་མཉམ་ཞུགས་གནང་ཡོད་ན། ད་འདི་མཉམ་དུ་ལ་ཡང་དཔེ་སྐྲུན་ཁང་ཡིན་ནའི་མང་པོ་ཞེ་པོ་ཅིག་གིས་ནི་འགྲེམས་སྟོན་འདིའི་ནང་ལོགས་ལ་ཞུགས་ཡག་གི་གོ་སྐབས་བྱུང་ཡོད་རེད་པ། ལགས། སྒྲོལ་དཀར་ལགས་གསུངས་པ་ནང་བཞིན་ད་ཐའེ་པེ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་དེ་ད་ལོ་དེ་ཐེངས་26་པ་འདུག་སེ་ཆགས་བསྡད་ཀྱི་འདུག་ད་ཐེངས་26་འདིའི་ཐོག་ལ་ཨ་ནི་རྒྱལ་ཁབ་60་ཐམ་པ་དང་། རྒྱལ་ཁབ་60་ཐམ་པའི་ནང་ལོགས་ནས་ཨ་ནི་ད་དཔེ་སྐྲུན་ཁང་684་འདུག་སེ་ཡོད་ཟེར། ད་རེས་ད་ཁ་སང་དབུ་འབྱེད་མཛད་སྒོའི་ཐོག་ལ་འདུག་སེ་ཨ་ནི་གསར་འགྱུར་ནང་ནས་འདུག་སེ་ཐོན་སོང་། ལགས་སོ། བྱས་ཙང་ད་རེས་ནི་གངས་ལྗོངས་དཔེ་སྐྲུན་ཁང་འདི་ཡིན་ནའི་ནི་རྒྱལ་སྤྱིའི་འགྲེམས་སྟོན་འདིའི་ནང་ལོགས་དཔེ་དེབ་འགྲེམས་སྟོན་ནང་ལོགས་ལ་མཉམ་ཞུགས་གནང་ཡོད་དུས། ཟླ་ཉིན་དང་བྱས་པ་ཡིན་པ་ཡིན་ན་ཡང་བསོད་རྡོར་ལགས་ཀྱིས་ཅིག་གི་བོད་པའི་སྐོར་ལ་དེབ་འདི་གའི་ལ་དོ་སྣང་བྱེད་མཁན་དང་འདི་ཚོ་ག་འདྲས་རེ་ཅིག་གི་གཟིགས་ཡོད་ན། ད་འགྲེམས་སྟོན་འདིའི་ཐོག་ལ་པར་འགྲེམས་བྱས་ཡག་དེབ་ཧ་ལམ་ད་མང་ཆེ་འདི་རྒྱ་ཡིག་གི་དེབ་ཤ་སྟག་ཅིག་ཆགས་ཀྱི་ཡོད་རེད་པ། རེད་རེད། ད་ཐེ་ཝན་ནང་ལ་ཐེ་ཝན་རང་གི་དཔེ་སྐྲུན་ཁང་ད་ཧ་ལམ་ད་95%་ཀྱི་རེད་བཤད་བཞག་ན་འགྲིག་གི་རེད། ཡིན་པ་ཡིན་ན་དེ་ནང་ལ་ད་ད་ལོ་ར་ཅིག་ཆ་བཞག་པ་ཡིན་ན་འཇར་མ་ནི། འཇར་པན། ཧོང་ཀོང་། ད་འདུག་སེ་བྱས་རྒྱལ་ཁབ་མང་པོ་འདུག་ཁོང་ཚོའི་པར་སྐྲུན་ཁང་ནས་ཨ་ནི་སོ་སོ་སོའི་རྒྱལ་ཁབ་ཀྱི་ཡིག་རིགས་དང་རྒྱ་ཡིག་གི་འདི་བྱས་བྱས་འདུག་སེ་རེད་ཤག་ད་གཙོ་བོ་ཁོ་ཐེ་ཝན་འདི་རྒྱ་མི་རིགས་ཀྱི་གནས་སའི་ལུང་པ་ཡིན་ན་རེད། རྒྱལ་ཁབ་ཡིན་ན་རེད། དེ་འདྲའི་གཙོ་བོ་ཞིག་བྱེད་དུས་ཙམ་པ་ད་དཔེ་དེབ་དང་འབྲེལ་བ་དེ་འདྲ་ད་ཡིག་རིགས་འདི་90%་ཡན་ཕལ་ཆེར་ད་རྒྱ་ཡིག་རེད་ཤག་ཞུས་ན་ཕལ་ཆེར་འགྲིག་གི་འདུག་བསམ་གྱི་འདུག་ལགས། བྱས་ཙང་ད་རེས་ནི་གངས་ལྗོངས་དཔེ་སྐྲུན་ཁང་ནས་མཉམ་ཞུགས་གནང་བྱས་བོད་སྐོར་གྱི་དེབ་མང་པོ་ཅིག་ནི་ཕ་གིར་འགྲེམས་ཚོང་ཅིག་གནང་གི་ཡོད་རེད། འདི་དང་དུས་མཚུངས་བྱས་ཡང་ཅིག་གི་བོད་སྐོར་གྱི་དེབ་ད་གངས་ལྗོངས་དཔེ་སྐྲུན་ཁང་མ་ཡིན་པའི་དེ་མིན་གྱི་དཔེ་སྐྲུན་ཁང་ནས་ཡིན་ནའི་ལས་རྒྱུན་དུ་ནས་ཡང་རྒྱ་ཡིག་གི་ཐོག་ནས་ནི་བོད་སྐོར་གྱི་དེབ་འདི་པར་འགྲེམས་གནང་གི་ཡོད་དུས་ཡང་ག་འདྲ་རེ་ཅིག་ཆགས་ཀྱི་ཡོད་ན། ཁྱེད་རང་གིས་ད་རེས་ཕ་གིའི་འགྲེམས་སྟོན་འདི་ནང་ཕེབས་དུས་ག་ནས་ཡང་བོད་སྐོར་གྱི་དེབ་དོ་སྣང་རེ་ག་འདྲ་བྱུང་གནང་ཡོད་ན། ངས་ཏོག་ཙམ་ད་ཅིག་སྐོར་ར་ཅིག་རོབ་ཙམ་རོབ་ཙམ་རོབ་ཙམ་རྒྱབ་པར་འགྲོ་དུས་ཙམ་པ། ད་ཐེ་ཝན་ནང་གི་དཔེ་སྐྲུན་ཁང་ཆེ་གྲས་ད་རྒྱ་སྐད་ཀྱི་མིང་ཐོག་ནས་མར་ཞུས་པ་ཡིན་ན་大块དཔེ་སྐྲུན་ཁང་ཟེར་མཁན་རེད། 时报དཔེ་སྐྲུན་ཁང་ཟེར་མཁན་རེད། ད་གང་ཡང་འདི་འདྲས་ཅིག་གི་ཁག་ཅིག་ཆེ་ཁག་ཁ་ཤས་ཅིག་ཡོད་རེད། ཁོང་ཚོའི་དེ་ནས་གཙོ་བོ་ཅིག་མང་ཙམ་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ ད་སྐྱབས་མགོན་རིན་པོ་ཆེ་འདི་འདྲས་ཀྱི་ད་ཕྱི་རྒྱལ་ཐོག་ནས་ག་རེ་ཨ་ནི་བཏོན་པའི་དེབ་སྐད་གྲགས་དེ་རྒྱ་ཡིག་བསྒྱུར་བ་དེ་ཚོ་སྟོན་གྱི་ཡོད་རེད། ད་ཁོ་ཡ་ད་ར་ཞིག་ཡིན་པ་ཡིན་ན་གཙོ་བོ་ཅིག་མང་པོ་ཅིག་ད་བོད་ནང་གི་རྩོམ་པ་པོ་འོད་ཟེར་ལགས་ཀྱིས་ད་རྩོམ་སྒྲིག་གནང་པའི་དེབ་ཅིག་འདུག་སེ་བཏོན་ཐབས་བྱེད་ཀྱི་ཡོད་རེད། ཨ་ནི་ཡང་དེ་མེད་པའི་རྟགས་ཅན་ཟེར་མཁན་གྱི་ཁྲོད་ཁ་སོ་ར་དཔེ་སྐྲུན་ཁང་ཅིག་ཡོད་རེད། ད་དེ་གཙོ་བོ་ཅིག་སྐྱབས་མགོན་རིན་པོ་ཆེ་ད་ཨ་ནི་བོད་ཀྱི་ནང་པའི་བླ་ཆེན་ཁག་གི་ད་ཆོས་དང་འབྲེལ་བའི་འགྲེལ་བཤད་བྱས། གང་ལྟར་ཡང་པར་སྐྲུན་ཁང་སོ་སོ་སོའི་ད་ཁྱད་ཆོས་སོགས་ནས་བྱས་བྱས་འདི་འདྲ་བྱས་བྱས་ད་བོད་ཀྱི་བཏོན་པའི་ཅིག་ནང་ནས་ཨ་ནི་ད་ལོ་ཡང་ད་ཅིག་པར་སྐྲུན་དཔེ་སྐྲུན་ཁང་དེ་ག་ད་ཡོད་ཡོད་ཀྱི་རེད། ཁོང་ཚོ་ཡིན་ནའི་ད་ཅིག་ད་ཕ་གི་རྒྱལ་སྤྱིའི་ད་དཔེ་དེབ་འགྲེམས་སྤེལ་བྱེད་སའི་ཚོང་ར་དེའི་ནང་ལ་ད་གོང་དུ་ཞུས་པའི་ཨ་ནི་དཔེ་སྐྲུན་ཁང་840་ལྷག་ཙམ་ཡོད་དུས་ཙམ་པ་ཨ་ནི་ས་ཆ་ཁོ་ར་པར་སྐྲུན་དཔེ་སྐྲུན་ཁང་རེ་རེ་ནང་ཨ་ནི་དེབ་བཞག་ཡག་གི་ས་ཆ་ཆུང་ཆུང་ཅིག་ལས་མེད་དུས་ཙམ་པ་ཨ་ནི་ད་རེས་ཀྱི་འགྲེམས་སྟོན་དེའི་ནང་ཨ་ནི་དཔེ་སྐྲུན་ཁང་སོ་སོ་སོའི་ཨ་ནི་ཐུན་མོང་མ་ཡིན་པའི་ཨ་ནི་དེབ་ཁྱད་ཆོས་ཡོད་པ་འདྲ་སྟོན་བྱེད་དུས་ཙམ་པ་ཨ་ནི་གང་ལྟར་ཅིག་བོད་ཀྱི་གོང་དུ་ཞུས་པའི་བོད་ཀྱི་ད་ཆོས་ཡིན་ན་རེད། ཆབ་སྲིད་ཡིན་ན་རེད། ཅིག་ད་གྲངས་འབོར་བརྒྱ་ཆ་མང་པོ་མ་ལོན་པ་ཡིན་ནའི་ཡིན་པ་ཡིན་ནའི་ཅིག་ས་སྟོང་མ་སྟོང་པའི་ཐོག་ནས་ཨ་ནི་གང་ལྟར་བོད་ཀྱི་ད་དེབ་ཅིག་མཐོང་ཡ་ཡོད་པ་ཅིག་དེ་རེད་ཤག་ལྷག་པར་དུ་རྒྱ་ནག་རང་ནས་ཡོང་པའི་དཔེ་སྐྲུན་ཁང་ཁོ་རང་ཚོ་ཅིག་གཙོ་བོ་སློབ་གྲྭ་ཆེན་མོ་ཁག་གི་འབྲེལ་བའི་ཅིག་མཉམ་དུ་ཡོད་པའི་ས་དེ་དེའི་ཐོག་ལས་ཨ་ནི་ཅིག་བོད་ཀྱི་ཡང་གཙོ་བོ་རིག་གཞུང་ར་དང་དེ་འདྲས་ཀྱི་ཡོད་པ་དེ་འདྲས་འདུག་བྱས་བྱས་འདུག་ལ། ལོང་། དེ་སོང་དུས་ད་ཐེ་ཝན་ནང་ལོགས་ཀྱི་དཔེ་སྐྲུན་ཁང་མང་པོ་ཅིག་དེ་ཡིན་པ་ཡིན་ན་ད་དངོས་གནས་སོ་སོ་སོའི་ཅིག་ཚོང་རང་གི་ཐོག་ནས་ཡིན་དུས་ཀློག་པ་པོས་ནི་ག་པར་དོ་སྣང་མང་ཤོས་བྱེད་ཀྱི་ཡོད་ནའི་འདི་གས་ཀྱི་ཐོག་ལ་ཨ་ནི་དཔེ་དེབ་པར་སྐྲུན་གནང་ཡ་ད་དེ་འདྲས་ཅིག་བྱེད་ཀྱི་ཡོད་དུས་ད་ལྟ་བསོད་རྡོར་ལགས་ཀྱིས་གོང་ལ་གསུངས་དུས་རྒྱལ་བ་རིན་པོ་ཆེ་གིས་ནི་ལྗགས་རྩོམ་གནང་པའི་ཕྱག་དེབ་ད་དེ་འདྲས་མང་པོ་ཅིག་ཐེ་ཝན་ནང་ལོགས་ལ་འདུག་སེ་རྒྱ་ཡིག་གི་ཐོག་ནས་ཕབ་བསྒྱུར་ཞུ་ཡ་ད་དེ་འདྲས་ཅིག་ཡོད་ས་རེད་ལ། ཡང་སྟག་ཁའི་པར་སྐྲུན་ཁང་འདི་ཐོག་ནས་ཡིན་པ་ཡིན་ནའི་བོད་སྐོར་གྱི་དེབ་འདི་སྔོན་ལས་ད་ཐེངས་མང་པོ་ཅིག་འདུག་སེ་བཏོན་ཡོད་དུས་དམིགས་བསལ་ཡང་བོད་པ་དང་བོད་ཀྱི་རིག་གཞུང་དང་བོད་ཀྱི་ད་ལྟའི་གནས་སྟངས་འདི་གས་ཀྱི་ཐོག་ལ་ཡང་རྒྱ་ཡིག་གི་ཀློག་པ་པོ་ད་ད་རེས་འགྲེམས་སྟོན་ནང་ཕེབས་མཁན་གྱི་ངོས་ནས་དོ་སྣང་ར་ག་འདྲས་གཟིགས་གནང་ཡོད་ན། ད་གཙོ་བོ་གཅིག་གོང་དུ་སྒྲོལ་དཀར་ལགས་ཀྱིས་གསུངས་པ་ནང་བཞིན་ད་ཐེ་ཝན་ནང་གི་དཔེ་སྐྲུན་ཁང་དེ་ཚོ་གཅིག་དེབ་བཏོན་པ་དེ་ག་ཚང་མ་མང་པོ་གཅིག་ཚོང་གི་ཆེད་དུ་རེད། ཨ་ནི་ཚོང་གི་ཆེད་དུ་ཨ་ནི་ཀློག་པ་པོ་ལ་གཞིགས་ནས་ཨ་ནི་ཁོ་ཚོས་ཀློག་པ་པོའི་བརྒྱ་ཆ་ལ་གཞིགས་ནས་ཨ་ནི་ཁོ་ཚོས་དེབ་དེ་བཏོན་དུས་ཙམ་པ་ཨ་ནི་གཅིག་གོང་དུ་ངས་ཞུས་པའི་ད་སྐྱབས་མགོན་རིན་པོ་ཆེ་དེ་ཚོ་རེད། ཨ་ནི་མི་ཤེས་དེ་མ་ཡིན་པའི་ད་བོད་ཀྱི་ཆབ་སྲིད་དང་ལྷག་པར་དུ་ང་རང་ཚོ་བོད་རང་གི་བོད་ཕྱི་ནང་གཉིས་ཀྱི་གནས་སྟངས་ཀྱི་འདི་འདྲའི་གི་དེབ་འདི་འདྲས་བྱས་པ་ཡིན་ན་ཨ་ནི་གཅིག་བརྒྱ་ཆ་བྱས་པ་ཡིན་ན་གཅིག་བརྒྱ་ཆ་ད་ཐེ་ཝན་ལ་མང་པོ་ཟིན་ཐུབ་མ་རེད། དེ་མང་པོ་དེ་ཟིན་མ་ཐུབ་དགོས་དུས་ཙམ་པ་ཨ་ནི་གཅིག་ཚོང་གི་འགྲོ་སྟངས་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་ད་གཅིག་མ་རྩ་ཁུག་མ་ཁུག་སོ་རོགས་འདྲས་ཀྱི་དཀའ་ངལ་འཕྲད་དུས་ཙམ་པ་ཨ་ནི་ད་དེ་གཅིག་སྟོང་ཆ་ཞེ་པོ་ཅིག་ལོ་མང་པོའི་ནང་ལྷག་བསྡད་དུས་ཙམ་པ་ཨ་ནི་2010ལོ་ལ་དུས་གངས་ལྗོངས་པར་སྐྲུན་ཁང་ཨ་ནི་ཐེ་ཝན་གཞུང་ལ་ད་ཁོ་དཔེ་སྐྲུན་ཁང་སྤྱི་མཚུངས་ཀྱི་ད་དེབ་སྐྱེལ་ཐོ་འགོད་བྱས་ནས་ད་ལྟ་བར་དུ་ད་སྒྲོལ་དཀར་ལགས་ཀྱིས་གོང་དུ་གསུངས་པའི་ད་རེས་ཀྱི་འགྲེམས་སྟོན་ཐོག་ལ་གངས་ལྗོངས་པར་ཁང་ནས་ད་དེབ་གསར་པ་གཉིས་དེ་བྱས་བྱས་ད་ད་ལྟ་བར་དུ་2010ནས་བྱས་ད་ལྟ་བར་དུ་ཨ་ནི་བོད་པའི་སྐོར་གྱི་དེབ་ཨ་ནི་30ཐམ་པ་ཙམ་ཅིག་ཨ་ད་དུ་སྟོན་ཐུབ་པ་རེད། ད་དེའི་ཐོག་ལ་ཨ་ནི་ཅིག་དུས་རྒྱུན་དུ་ནས་ཡང་བོད་པ་རྒྱབ་སྐྱོར་བྱེད་མཁན་ཅིག་བོད་པ་གདུང་སེམས་མཉམ་སྐྱེད་བྱེད་མཁན་ད་དེ་ཚོའི་ཨ་ནི་ཡང་ཅིག་སེམས་ཀྱི་ཉོ་མཁན་ཅིག་དེ་མ་ཡིན་པའི་རྒྱ་ནག་སྐམ་ས་རང་ནས་ཨ་ནི་ཡང་ཅིག་བོད་ཀྱི་གནད་དོན་ལ་དོ་སྣང་བྱེད་མཁན་ཁག་གཉིས་ཡོད་རེད། ཁག་ཅིག་ད་གཞུང་ཕྱོགས་རང་ནས་ཅིག་ད་ཁོ་དུས་རྒྱུན་དུ་ནས་གནས་ཚུལ་གཏོང་བསྡད་མཁན་ཅིག་ཡང་དེ་མ་ཡིན་པའི་ཅིག་ཡང་ཅིག་རྒྱ་ནག་ནང་ནས་བོད་ཀྱི་གནས་ཚུལ་ངོ་མ་མཐོང་མ་ཐུབ་པ་བྱས་བྱས་ཡང་ཕྱི་ལོགས་ནས་ལྟ་མཁན་དེ་ཚོའི་ཡང་དོ་སྣང་བྱས་བྱས་ད་རྒྱ་ནག་གི་ནང་དོ་སྣང་ཁག་གཉིས་སུ་བྱས་བྱས་འོ་ད་དེ་ཚོ་གཞི་ལ་བཞག་བྱས་ཨ་ནི་གངས་ལྗོངས་པར་སྐྲུན་ཁང་གི་དེབ་འདུག་ད་ ག་སོ་ར་སློབ་ཡོན་དང་མཁོ་སྒྲུབ་འདུག་ད་འདི་དུས་རྒྱུན་ད་ག་སོ་ར་ཉམས་མྱོང་གི་ཐོག་ནས་འདི་རེད་འདུག་ལགས་སོ། བྱས་ཙང་ད་རེས་ནི་རྒྱ་ནག་ནས་ཡང་པར་སྐྲུན་ཁང་ཁག་ཅིག་ནི་ཐའེ་ཝན་ནང་ལོགས་ཀྱི་འགྲེམས་སྟོན་དེ་མཉམ་ཞུགས་གནང་འདུག་བྱས་ཙང་དེ་འདྲ་ཡིན་དུས་ཡང་རྒྱ་ནག་གི་དེབ་ཀྱི་ད་ཚོང་ར་འདིའི་ནང་ལོགས་ལ་ཕ་གིའི་དོ་སྣང་ཡོང་མཁན་དང་ཕ་གི་ནང་འགྲོ་མཁན་མང་ཉུང་རེ་ག་འདྲས་ཆགས་ཀྱི་ཡིན་ན། གཙོ་བོ་ད་རེས་ཀྱི་འགྲེམས་སྟོན་དེ་ཚེས་པ་6་ནས་འགོ་བཙུགས་པ་རེད། ཨ་ནི་ཡིན་པ་ཡིན་ན་ད་མི་འབོར་མང་ཤོས་ཚེས་པ་11་ལ་ཚར་གྱི་ཡོད་རེད། ཨ་ནི་མི་འབོར་མང་ཤོས་དེ་ད་སང་ཉིན་དང་གནངས་ཉིན་གཟའ་སྤེན་པ་ཉི་མ་ད་དེ་གཉིས་གཉིས་ལ་མི་མང་ཤོས་དེ་རེད། ཡིན་པ་ཡིན་ན་འདས་པའི་ད་ཉིན་གྲངས་གཅིག་གཉིས་ཀྱི་ནང་ལ་འདུག་སེ་ང་རང་གིས་ཕ་གིའི་སྐོར་ར་རྒྱབ་ག་ཕྱིན་པ་ཡིན་ན་བྱས་པ་ཡིན་ན། ཨ་ནི་ས་ཆ་དེ་ད་རྒྱ་ནག་གི་ཕ་གི་ཁུ་ཀུ་རེད་ཟེར་བ་རེད། ཁོང་ཚོ་ད་ས་ཆ་ད་པར་སྐྲུན་ཁང་གྲངས་འབོར་མང་བ་འདུག་ཨ་ནི་ས་ཆ་ཏོག་ཆེ་འདུག་ཡིན་པ་ཡིན་ན་ཁོང་ཚོ་ཟུར་རེ་གཅིག་གི་ད་ས་ཆ་གོང་ཆུང་བ་རེད། གངས་ལྗོངས་པར་སྐྲུན་ཁང་འདི་ཨ་ནི་ཐེ་ཝན་ད་རིག་གཞུང་ལྷན་ཁང་ནས་ཨ་ནི་ཐེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་20་ལྷག་ཅིག་ལ་ད་དུ་ས་ཆ་གཅིག་དམིགས་བསལ་གྱི་ད་རིན་མེད་ཐོག་ལ་མཁོ་སྤྲོད་བྱས་བྱས། ས་ཆའི་རྒྱལ་སྤྱིའི་ཚོང་འབྲེལ་གྱི་ཐང་ཆེན་གྱི་ཚོམས་ཆེན་དང་པོའི་གི་ས་ཆ་དེའི་དེ་སྔོན་མ་ནང་བཞིན་བྱས་འདུག་ས་ཆ་ཡག་པོ་ཞིག་སྤྲད་བཞག་འདུག་སེ་བྱེད་དུས་ཙམ་པ་མི་འབོར་དེ་ཡར་མར་དེ་བྱེད་དུས་ཙམ་པ་ཨ་ནི་གངས་ལྗོངས་པར་སྐྲུན་ཁང་དང་ད་གཞུང་འབྲེལ་མ་ཡིན་པའི་ཁོག་ལ་མི་རང་བཞིན་གྱི་ཁོ་ར་དེ་མང་ར་ཞིག་གོ་བསྡད་ཀྱི་འདུག་ག་རེ་ཟེར་ན་ས་ཆའི་དཀྱིལ་ཁོ་ར་ཆགས་ཡོད་དུས་ཙམ་པ་ཕར་ཚུར་འགྲོ་ཡ་དཔེ་ཆ་བཞག་ན་གངས་ལྗོངས་ཡའི་པར་སྐྲུན་ཁང་གི་ད་དེབ་སྒྲིག་སའི་གཡས་ལ་ཨ་ནི་ཐེ་ཝན་ནང་གི་ད་དཔེ་སྐྲུན་ཁང་ཆེ་ཤོས་སྐད་གྲགས་ཡོད་པ་ཨི་ཛི་རལ་ཟེར་ཅིག་ཨ་ནི་རྒྱ་གར་ནང་ནས་གྲངས་འབིག་ཟེར་དེ་ཆུ་ཚོད་24་བཙལ་ཡག་ཡོད་པའི་སོ་དེ་འོ་དེ་ཆེ་ཤོས་ཅིག་རེད། དེའི་ད་ཨ་ནི་ད་ཀུ་ཀུང་སི་ད་ཐེ་ཝན་གྱི་གཞུང་གི་རང་གི་བྱས་བྱས་ད་དེབ་སྤུས་དག་པོ་གོང་ཆེན་པོ་ཧང་སང་ཡག་གི་ཡོད་པ་སྐད་གྲགས་ཡོད་པ་གཉིས་ཀྱི་དཀྱིལ་དེ་ཨ་ནི་ས་ཆ་དེ་འདྲའི་དཔེ་སྐྲུན་ཁང་ཆེ་ཤོས་ཅིག་གི་སྐད་གྲགས་ཡོད་པ་གཉིས་ཀྱི་དཀྱིལ་དེ་ད་ཨ་འདྲ་གཞུང་འབྲེལ་མ་ཡིན་པའི་དེ་ག་སོ་ར་དེབ་དེ་ག་འདུག་སྒྲིག་བཞག་ཡོད་དུས་ཙམ་པ་དངོས་གནས་ག་སོ་ར་ད་མི་ཚོགས་ར་ཅིག་ད་འཁྲུག་པོ་ད་དེ་མང་པོ་འཁྲུག་ཤོས་ཆགས་ས་ས་ཆ་ཅིག་ལ་འདུག་འཁེལ་བསྡད་འདུག་ལོ། དེ་ཡིན་དུས་ག་ནས་ཡང་ཕ་གིའི་གཡས་གཡོན་ལ་ད་ད་ལྟ་སྲི་ཐར་ལགས་གསུངས་དུས་ཨ་ནི་པར་སྐྲུན་ཁང་སྐད་གྲགས་ཆེ་ཤོས་གཉིས་ཀྱི་དཀྱིལ་དེ་ཡིན་དུས་མི་ཡང་མང་ཤོས་ཆགས་ཀྱི་ཡོད་ལ་རང་བཞིན་གྱིས་ད་བོད་པའི་དེབ་དང་དེ་གའི་གི་ཐོག་ལས་ཡང་མི་ཚོགས་མང་པོ་དེ་འདྲས་ཅིག་གིས་སླེབས་ཡིན་པ་ཡིན་ན་དོ་སྣང་བྱེད་མཁན་དེ་ལས་ཤུགས་ཆེ་ཡོང་གི་རེད་བ། དེ་རང་བཞིན་ཁོ་རང་ཆགས་འགྲོ་གི་འདུག་ལྷག་པར་དུ་ད་ཁོང་ཚོས་ད་ཅིག་དུས་རྒྱུན་དོ་སྣང་བྱེད་ག་ཡོང་དུས་ཙམ་པ་དཔེ་སྐྲུན་ཁང་ཆེ་ཁག་གི་དེ་ཚོའི་དེབ་ཚོ་ལ་རང་བཞིན་ཆགས་ཡོང་དུས་ད་ཁོ་དེ་ལམ་ཁ་འཁེལ་བའི་བཟོ་འདྲ་ད་ཅིག་དེ་བྱེད་དུས་ཙམ་པ་ཨ་ནི་ཅིག་གངས་ལྗོངས་པར་སྐྲུན་ཁང་གི་ཐུན་མོང་མ་ཡིན་པ་ཨ་ནི་ཡང་བོད་ཀྱི་རྒྱལ་དར་དང་དེ་འདྲས། ལྷག་པར་དུ་ད་རེས་ཀྱི་ཐད་གཏོང་གི་ལས་རིམ་སྐོར་ལ་ཨ་ནི་གཅིག་ཕ་གི་འདི་ནང་ལོགས་ལ་བོད་ཀྱི་རྒྱལ་དར་རྒྱབ་ལོགས་ལ་སྦྱར་བཞག་ཡ་དང་ཡང་ན་སྐྱབས་མགོན་རིན་པོ་ཆེའི་སྐུ་པར་དུ་སྒྲོན་བཞག་ཡ་འདྲ་བྱེད་དུས་ཙམ་པ་རང་བཞིན་གྱི་དོ་སྣང་ཅིག་སླེབས་ཡོང་དུས་ཙམ་པ་ཨ་ནི་གཅིག་མི་རང་བཞིན་ཁོ་ར་གཅིག་དེ་ད་གཅིག་འཛོམས་ཡ་དང་དེ་འདྲ་ར་ཅིག་ཡོང་གི་འདུག་ལོ། ད་གངས་ལྗོངས་དཔེ་སྐྲུན་ཁང་ནས་ནི་དེབ་པར་སྐྲུན་གནང་བ་ད་རེས་ནི་དེབ་29་པ་དང་30་པ་དེ་གཉིས་གཉིས་ནི་དབུ་འབྱེད་ཅིག་གནང་བཞག་འདི་གསུང་དུས་ད་ད་ལྟ་བར་ལ་ནི་ཁྱོན་དེབ་30་ཙམ་ཅིག་འདུག་སེ་པར་སྐྲུན་གནང་ཡོད་ལ་དེ་མིན་རིན་མེད་ཐོག་ནས་གནང་ཡག་གི་ད་ཆོས་ཕྱོགས་དེབ་དང་དེ་འདྲས་མང་པོ་ཞེ་པོ་ཅིག་པར་སྐྲུན་གནང་ཡོད་རེད་གསུང་གི། ད་རེས་ནི་འགྲེམས་སྟོན་འདིའི་ཐོག་ལ་ཡང་དེབ་30་ཆ་ཚང་ཕ་གིར་ཡོད་ན་ཡང་ག་འདྲས་ཡིན་ན། ད་གངས་ལྗོངས་པར་སྐྲུན་ཁང་གི་དེབ་ཕྲེང་དང་པོ་དེ་ད་སྔ་ས་ནས་རྫོགས་ཚར། ད་དེ་ཡང་ད་བསྐྱར་དུ་ཡང་ཁོ་ནང་དོན་ཁ་གསབ་ད་དེ་བྱས་བྱས་ད་དེབ་གསར་པ་ཅིག་འགྲོ་བཞིན་པ་རེད། དེ་མ་ཡིན་པའི་ད་ག་ད་དེབ་ཕྲེང་དེ་ཚང་མ་དེ་གའི་འདུག་སེ་སྒྲིག་གཤོམ་ཡོད་རེད། ད་དེ་གངས་ལྗོངས་པར་སྐྲུན་ཁང་རང་ནས་དེ་བྱས་བྱས་བོད་དོན་གྱི་བྱས་བྱས་རེད། དེ་མ་ཡིན་པའི་དོན་གཅོད་ལས་ཁུངས་ཀྱི་ཡང་མིང་ཐོག་ནས་བཏོན་པའི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཀྱི་དེབ་ཆུང་ཡང་ད་ཨ་ནི་ཀུན་གསལ་འོད་སྣང་གི་དུས་དེབ་དེ་འདྲས་བྱུང་རེད། ད་དེ་ཚོ་དོན་གཅོད་ལས་ཁུངས་ནས་མིང་འདོན་བྱས་བྱས་བཏོན་དགོས་ཡ་དེ་ཚོ་ཡང་ཚོང་རྒྱབ་ཆོག་གི་ཡོད་མ་རེད། དོན་གཅོད་ལས་ཁུངས་འདི་ཐེ་ཝན་ནང་གོང་ས་ཏཱ་ལའི་བླ་མ་མཆོག་གི་བོད་ཀྱི་ནང་ཆོས་ཐེབས་རྩའི་མིང་ཐོག་ནས་དེབ་སྐྱེལ་བྱས་པའི་ད་ལས་ཁུངས་ཅིག་ཡིན་དུས་ཙམ་པ་ཐེབས་རྩ་དེ་ཚོང་རྒྱབ་ཆོག་གི་མེད་དུས་ཙམ་པ་ཨ་ནི་ཐེབས་རྩ་ནས་བཏོན་པའི་དེབ་དང་དུས་དེབ་དེ་ཚོ་ཕ་གིར་རིན་མེད་བྱས་དུས་རྒྱུན་དུ་ནས་རིན་མེད་སྤྲད་ཀྱི་ཡོད་རེད་ལ། ཡང་ཕ་གི་རིན་མེད་བཀྲམ་སའི་དེ་གང་བཞག་ཡོད་རེད། ལགས་སོ་ལགས་སོ། བྱས་ཙང་ཡང་ད་རེས་ད་བོད་སྐོར་གྱི་དེབ་དང་དེ་གའི་ཐོག་ལ་དོ་སྣང་གནང་མཁན་ག་ལ་གང་འཚམ་ཡོད་ས་རེད་ལ། ད་ཐེ་ཝན་ནང་ལོགས་ལ་ཡང་ རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་མཁན་ད་རིམ་པས་མང་རུ་ཅིག་ཕྱིན་ཡོད། ད་ཡིན་ནའི་ད་ལྟའི་གཞུང་འཛིན་འདིའི་ཐོག་ནས་ཡིན་ན་རྒྱ་ནག་ནས་ཐའེ་ཝན་བཏང་ཡ་ད་དེ་འདྲའི་ཐོག་ལ་སྟངས་འཛིན་ཤུགས་ཆེ་རུ་ཕྱིན་ཡོད། དེ་ལས་ད་སློབ་སྦྱོང་བྱེད་མཁན་གྱི་ཡང་རྒྱ་ནག་ནས་ཡོང་མཁན་གྱི་སློབ་མ་དང་དེ་འདྲའི་ཡོད་དུས་ཅིག་གི་རྒྱ་ནག་ནས་ཡོང་མཁན་ངོས་ནས་ཡང་བོད་སྐོར་གྱི་དེབ་དེ་གའི་ལ་དོ་སྣང་རེ་ག་འདྲས་འདུག་འདུག་སེ་སྒྲོལ་དཀར་ལགས་ལ་འདུག་སེ་གསུངས་ཡོང་དུས་ཚུར་སྐད་ཆ་མ་བཤད་པ་ཡིན་ན་ཨ་ནི་ང་ཚོ་ཡང་ཅིག་ཕ་གི་ལས་ཁུངས་ཀྱི་ལས་བྱེད་ད་ཕ་གི་ཉིན་གང་ཕ་གི་འགྲེམས་སྟོན་ཁང་ལ་འགྲོ་གི་ཡོད་མ་རེད། ཕ་གི་འགྲེམས་སྟོན་ཁང་ལ་ཆེད་མངགས་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་20་ལྷག་ཙམ་གྱི་དེབ་ཕ་གི་མཉམ་དུ་ལྟ་རྟོག་བྱེད་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པའི་མི་ཡོད་རེད། ཨ་ནི་དོན་གཅོད་ལས་ཁུངས་ང་ཚོ་ད་ཕ་གི་སོ་སོ་སོའི་ཨ་ནི་ཕ་གི་ལས་འགུལ་ཡོད་དུས་ད་ལས་འགུལ་ཅིག་ཐད་གཏོང་དང་དེབ་དབུ་འབྱེད་དང་ལེགས་སྦྱར་དེ་ག་ཡོད་དུས་ཕ་གི་སླེབས་པའི་མི་ཤེས་དུས་རྒྱུན་དུ་ཕ་གི་མེད་དུས་ཙམ་པ་ཨ་ནི་ཅིག་ཁོ་མི་རིགས་འདི་ཐའེ་ཝན་མི་རིགས་དང་རྒྱ་ནག་གི་འདི་ཁོ་སྐད་གདངས་ནས་མི་ཤེས་ཤེས་ རེད་རེད་རེད་རེད། ཅིག་ད་རྒྱ་ནག་མི་འདི་ག་ཚོད་སླེབས་ཡོད་མེད་འདི་ཅིག་དེ་སེམས་ཞུ་ཐུབ་མི་འདུག་ད་ད་རེས་ནི་ཐད་གཏོང་ཁག་གཉིས་གནང་ཡོད་དུས་འདིའི་ཐོག་ལས་ད་ལྟ་གོང་ལས་ང་ཚོ་སྐུ་ངོ་དོན་གཅོད་ནས་ངོ་སྤྲོད་གནང་སོང་། ད་དོ་སྣང་བྱེད་མཁན་ཡག་པོ་ཡོད་ས་རེད་བ། ཐད་གཏོང་སྐབས་དེ་དུས་ད་དོན་གཅོད་ཀྱི་མི་དམིགས་བསལ་ཅིག་ད་བོད་ཀྱི་ལོ་རྒྱུས་རེད་ཆོས་རེད་ད་དེ་ཚོའི་ཐོག་ལ་དོན་གཅོད་ཁོ་རང་རང་ལ་ཨ་ནི་བྱང་ཆུབ་པ་ཤེས་པ་དེ་མི་མང་ལ་མར་རྒྱ་སྐད་ཐོག་ནས་ཅིག་མར་ཅིག་བཤད་ཡོང་དུས་ཙམ་པ་ཕྱོགས་གཅིག་ནས་བོད་པ་གཅིག་གིས་རྒྱ་སྐད་ཐོག་ནས་འདུག་བཤད་དུས་ཅིག་ཧང་ཁོ་རང་ཚོས་ཅིག་མི་རིགས་མ་འདྲ་ཅིག་གིས་བཤད་དུས་དེ་ཧང་སང་། ལྷག་པར་དུ་བོད་པ་རང་གཅིག་གིས་ཨ་ནི་ཅིག་བོད་པའི་འདི་འདྲ་བཤད་པ་འདི་རྒྱ་མི་རིགས་ཀྱིས་བཤད་པ་དང་མ་འདྲ་གི་ཚོར་བ་ཅིག་དེའི་ཐོག་ལ་དོན་གཅོད་པའི་ཚང་མ་ཤེས་རྟོགས་ཡོད་པའི་ཐོག་ནས་ཅིག་མི་ལ་ག་སོགས་རེད་སེམས་ནང་ཟུག་པོ་འདི་ཡོད་པ་ཅིག་ག་རེ་ཟེར་ན་ང་ཚོ་རྒྱབ་ལོགས་ནས་བསྡད་བསྡད་དུས་ཙམ་པ་ཨ་ནི་ཁོ་ཚོ་འོག་ཏུ་ཕར་ཉན་བསྡད་མཁན་དེ་ཚོ་ཁོ་གཡུག་གཡུག་བྱེད་དུས་ཙམ་པ་དེ་འདྲའི་ཐོག་ནས་ཨོ་སེམས་ལ་ཟུག་པོ་ཞིག་ཡོང་གི་ཡོད་པ་འདྲ་ཅིག་མཐོང་གི་འདུག་ལགས་སོ། བྱས་ཙང་ཐའེ་ཝན་ནང་ལོགས་ལ་ཐའེ་པེ་གི་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདི་ཡང་ལོ་རེ་བཞིན་མཉམ་ཞུགས་བྱེད་མཁན་གྱི་པར་སྐྲུན་ཁང་དེ་ལས་མང་འགྲོ་གི་ཡོད་ས་རེད་ལ། ཨ་ནི་རྒྱལ་ཁབ་60་ཙམ་ཅིག་ནས་ཕ་གིར་ནི་མཉམ་ཞུགས་གནང་གི་ཡོད་དུས་དེ་ཡང་རྒྱ་ཆེན་པོ་ཞེ་དྲག་ཅིག་གི་ཆགས་ཀྱི་ཡོད་རེད། ད་ད་རེས་ཀྱི་འདིའི་ཐོག་ལ་རྒྱུན་དུ་ནས་ཅིག་གི་ཐའེ་ཝན་སྤྱི་ཚོགས་ནང་ནས་ཡང་ད་ལྟའི་ད་དཔེ་དེབ་ཀྱི་འགྲེམས་སྟོན་དེ་ཡང་དོ་སྣང་ར་ག་འདྲས་ཡོད་ན། ད་ཉི་མ་འདི་གའི་རིང་ག་ཅིག་གི་གཟིགས་ག་ཕེབས་མཁན་དེ་ཚོ་ག་འདྲས་རེ་ཅིག་ཆགས་ཀྱི་ཡོད་ན། ད་སྒྲོལ་དཀར་ལགས་ད་ལོའི་གི་འགྲེམས་སྟོན་དེ་ད་ངས་འདུག་སེ་ཅིག་རྡོག་རྡོག་གསལ་པོ་ཞུ་ཐུབ་ཀྱི་མི་འདུག་ཡིན་པ་ཡིན་ནའི་ཁོང་ཚོས་ལོ་སྔོན་མའི་ཅིག་ད་2017་ལོ་ལ་ཐའེ་པེ་རྒྱལ་སྤྱིའི་འགྲེམས་སྟོན་གྱི་དཔེ་དེབ་འགྲེམས་སྟོན་དེ་བྱས་པ་དེ་ལོ་ཕྱོགས་སྒྲིག་ཕྱོགས་བསྡོམས་ཅིག་བྱས་བཞག་ལོ་སྔོན་མའི་དེ་དཔེ་ཆ་བཞག་པ་ཡིན་ན་རྒྱལ་ཁབ་59་ནས་དཔེ་སྐྲུན་ཁང་621་བྱུང་བཞག་སྐབས་དེ་དུས་ལས་འགུལ་དེ་འདྲ་མ་འདྲ་བ་930་ཙམ་བྱས། གསར་འགྱུར་དང་འབྲེལ་བའི་ལས་འགུལ་1555་ཙམ་བྱས། གསར་འགྱུར་དང་འབྲེལ་བའི་ལས་འགུལ་གོང་དུ་བྱས་ནས་ཐད་གཏོང་བཟོ་རོགས་ར་ད་དེ་འདྲའི་སྐོར་བྱས། སྐབས་དེ་དུས་ལོ་སྔོན་མའི་འགྲེམས་སྟོན་དེ་ཨ་ནི་ཐའེ་ཝན་རང་གི་གསར་འགྱུར་1586་ཙམ་ཐོན་པ་བཞག་མི་གྲངས་ཁྲི་58་སླེབས་བཞག་ཟེར་གྱི་འདུག་མི་ཁྲི་58་ས་དེ་ཨ་ནི་ལས་ཀ་བྱེད་མཁན་དང་འབྲེལ་ཡོད་ད་ང་ཚོའི་སོ་རོ་འདྲ་ད་རེས་ཡར་མར་བཟོ་དུས་འགོ་འཛིན་དེ་མགྱོགས་མ་རེད། ག་རེ་ཟེར་ན་ཁོ་སྐེ་ལ་བཏགས་ཡག་གི་དེ་ཡོད་རེད། ད་ཁོ་རང་ཚོའི་མི་གྲངས་ཁྲི་58་ས་དེ་ཕྱི་ལོགས་མི་འཛིན་ཉོས་བྱས་ད་ཡོང་པ་ཁོ་རང་ལོ་སྔོན་མ་དུ་ཙམ་ཞིག་འདུག་ད་ལོ་ད་གང་ལྟར་ལོ་རེ་ལོ་རེ་མང་རུ་འགྲོ་དུས་ཙམ་པ་ལོ་སྔོན་མའི་ཕྱོགས་བསྡོམས་ནས་ད་ལོའི་དེ་རོབ་ཙམ་ཅིག་ཤེས་རྟོགས་ག་སོགས་རེད་ད་ཅིག་ཚོད་དཔག་བྱེད་ཐུབ་མ་ཡོང་ཡ་བསམ་གྱི་འདུག་ཨོ་ལགས་སོ་ལགས་སོ། ད་ལྟ་ད་ཡང་ང་ཚོ་བསོད་རྡོར་ལགས་ཀྱིས་ནི་ད་རེས་ད་ཐའེ་ཝན་གྱི་ཐའེ་པེ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ནི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་བསོད་རྡོར་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་སྒྲོལ་དཀར་ལགས། ལགས། དེ་ནས་ད་ལྟ་ང་ཚོ་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་ཞལ་པར་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།